ག་རེ་ཟ། སྐྱེ་བ་དེ། མྱུ་གུ་ལྟ་བུའི་རྒྱུ་ཅན་གྱི་སྐྱེ་བ་དེ་ཐ་སྙད་བཏགས་ཙམ་གྱིས་མ་ཚིམ་པ། ཨ་ནི། ཁོ་རང་ག་རེ་ཟེར་དགོས་རེད། རྒྱུའི་ཕྱོགས་ནས། རྒྱུ་གི་ངོ་བོའི་སྒོ་ནས་ཚུར་འབྲས་བུ་སྐྱེ་ཡ་ཡོད་མེད་དཔྱད་པ་བྱེད། ཨ་ནི་ཡང་ཁོ་གང་སྐྱེ་བར་བྱ་བའི་དངོས་པོ་ཁོ་རང་། མྱུ་གུ་ཁོ་རང་གི་ངོས་ནས་ཡང་ཅིག་ས་བོན་སྐྱེ་ཚུལ་ཡོད་མེད་དཔྱད་རེད་བ། ད་དཔྱད་ཡོང་དུས་ད་དེ་ལ་འགྲོ་ས་གཉིས་མ་གཏོགས་མི་འདུག་རེད་བ། ཁོ་འདི་བདག་གང་གཞན་གང་ལས་སྐྱེ་ཞེས་དཔྱོད་པའི་ཚེ་ཁོ་བདག་ཉིད་གཅིག་པའི་ཚུལ་གྱིས་སྐྱེ་ཡ་དང་། བདག་ཉིད་ཐ་དད་པའི་ཚུལ་གྱིས་སྐྱེ་ཡ་གཉིས་མ་གཏོགས་འགྲོ་ས་མི་འདུག་རེད་བ། ད་བདག་ཉིད་གཅིག་པའི་ཚུལ་གྱིས་རྒྱུ་དེ་ལས་སྐྱེས་སོང་བ་ཡིན་ན་བདག་སྐྱེ་ཆགས་འགྲོ་གི་འདུག་བ། ད་བདག་ཉིད་ཐ་དད་པའི་ཚུལ་གྱིས་རང་བཞིན་ཐ་དད་པའི་ཚུལ་གྱིས་སྐྱེས་སོང་ན་གཞན་ལས་སྐྱེ་བ་དེ་ཆགས་འགྲོ་གི་འདུག་ད་གཅེར་བུ་པ་གིས་གཉིས་ཀ་ལས་སྐྱེ་བ་དེ་ཁས་ལེན་གྱི་ཡོད་བ། འདི་བྱེད་དུས་བདག་སྐྱེ་ཁས་ལེན་དེ་གྲངས་ཅན་གཅིག་པོ་ཆགས་ཀྱི་མི་འདུག་བ། ཁོ། དེ་བྱེད་དུས། སྐྱེ་ཚུལ་གཅིག་པ་གཅིག་རྐྱང་གྲངས་ཅན་ནང་བཞིན་གཅེར་བུ་པ་གིས་ཁོ་རང་ཡི་གེ་ས་བོན་དེ་ས་བོན་གྱི་དུས་སུ་འབྲས་བུ་མྱུ་གུ་དེ་མངོན་པ་མི་གསལ་ཚུལ་གྱིས་ཡོད་པ་ཁས་བླངས་ནས་གྲངས་ཅན་དང་སྐྱེ་ལུགས་སྐྱེ་སྟངས་གཅིག་པ་ཅིག་བཞག་གི་ཡོད་ན་མེད་ན་ཧ་མ་གོ་རེད་བ། ད་ང་ཚོས་འདུག་སེ་བྱས་ནས་ཉེར་ལེན་ལས་སྐྱེ་བའི་ཆ་འདི་བདག་ལས་སྐྱེ་བ་དང་ལྷན་ཅིག་བྱེད་རྐྱེན་ལས་སྐྱེ་བའི་ཆ་འདི་གཞན་ལས་སྐྱེ་བ་ཟེར་ཐ་སྙད་དུ་བྱེད་ཀྱི་འདུག་བ། དོན་དག་གཅིག་པ་ཡིན་མིན་གཅིག་པ་ག་འདྲ་ཡིན་ན་ད་དེ་གསལ་ཁ་མི་འདུག་བ། ད་ང་ཚོ་སྐད་ཀྱིས་འདང་གི་ཡོད་ན། འདི་ཡོན་ཏན་པ་གཅེར་བུ་པ་མང་པོ་འདུག་བ། བགྲོ་གླེང་བྱེད་གར་འགྲོ་ཡ་རེད་དེ་ན། ཀ་ན་ཊ་ཀ་ན་གཅེར་བུ་པ་མང་པོ་འདུག་རེད་བ། གཅེར་བུ་པ་ད། འདི་ད་ཁྱིམ་པ་ཁྱིམ་པ་རེད། ཁོང་ཚོ་ལྟ་གྲུབ་ཞེ་དྲག་ཡོད་མདོག་ཁ་པོ་མ་རེད་བ། གཅེར་བུ་པ་རབ་བྱུང་དེ་ཚོ་ཁོང་ཚོ་ད་སྦྱངས་བསྡད་དགོས་རྒྱུ་རེད་བ། ཁོ་རང་ཚོ་ལྟ་གྲུབ་སྦྱངས་བསྡད་དགོས་རྒྱུ་རེད་བ། དཔྱད་པ་བྱས་ཡོད་རྒྱུ་རེད་བསམ་གྱི་འདུག་རེད་བ། ད་གང་བྱས་ང་ཚོ་འདི་ག་རེ་ཟ། རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་ཡོངས་རྫོགས་ཀྱིས་ཁོ་སྐྱེ་བ་དེ་བཏགས་དོན་བཙལ་ནས། སྐྱེ་བ་དེ་བཏགས་དོན་བཙལ་ནས། ད་གང་བྱས་རང་ངོས་ནས་གྲུབ་པའི་སྐྱེ་བ་ཡོད་མེད་འཚོལ་ཡ་དེ་ཡིན་པ་འདྲ་རེད་བ། བཏགས་དོན་འཚོལ་ཟེར་ཡ་དེ། སྐྱེ་བ་བཏགས་དོན་འཚོལ་ཟེར་དུས་ག་རེ་འཚོལ་དགོས་རེད། མྱུ་གུ་འདྲ་བོ་ཡིན་ན་མྱུ་གུའི་སྐྱེ་བ་བཏགས་དོན་འཚོལ་ཟེར་དུས་ཙམ་པ་ནི་རང་ངོས་ནས་གྲུབ་པའི་སྐྱེ་བ་ཞིག་ཡོད་མེད་འཚོལ་ཡ་དེ་རེད་ཟེར་བ། ད་རང་ངོས་ནས་གྲུབ་པའི་སྐྱེ་བ་ཡོད་ན། ད་ཡི་གེ་སྐྱེ་ས་གི་རྒྱུ་དེ་དང་། ཨ་ནི་རང་བཞིན་གཅིག་པའི་ཚུལ་གྱིས་སྐྱེ་གི་རེད། རེད་བ། དེ་འདྲའི་སྐྱེ་ལུགས་ཅིག་འདུག་མི་འདུག་དཔྱད་ནས། དེ་ཕྱོགས་ནས་ཁོ་སྐྱེ་ཚུལ་ཅིག་བཞག་པ་ཡིན་ན་བདག་སྐྱེ་ཆགས་འགྲོ་གི། རང་བཞིན་ཐ་དད་པའི་ཕྱོགས་ནས་ཚུར་སྐྱེ་ཚུལ་ཅིག་ཡོད་མེད་དཔྱད་ནས། འོ་འདི་ཕྱོགས་ནས་སྐྱེ་དགོས་འདུག་བསམ་ནས་རེད་བ། བཞག་པ་ཡིན་ན། ཨ་ནི་གཞན་ལས་སྐྱེ་བ་དེ་ཆགས་འགྲོ་གི་འདུག་བ། ད་དེ་བྱེད་དུས་ཨ་ནི། ག་རེ་ཟ། དེ། རང་ངོས་ནས་གྲུབ་པའི་སྐྱེ་བ། རང་ངོས་ནས་གྲུབ་པའི་སྐྱེ་བ་གཞིར་བཞག་བྱས་ནས། ཨ་ནི་ས་མྱུག་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ཐ་དད། རང་གི་མཚན་ཉིད་ཀྱིས་གྲུབ་པའི་ཐ་དད་པའི་ཚུལ་གྱིས་སྐྱེ་ཚུལ་ཅིག་དེ་ག་གནོན་འཕེན་རྒྱབ་ཤོག་རེད་བ། འོ་དེ། དེ་བྱེད་དུས་ཨ་ནི། ད་གཞན་སྐྱེ་མར་བཀག་ཡོང་དུས་ཙམ་པ་ནི་ཁོ་རང་རང་བཞིན་གྱིས་གྲུབ་པའི་སྐྱེ་བ་དང་ཨ་ནི་རང་བཞིན་གྱིས་གྲུབ་པའི་ཐ་དད་གཉིས་ལས་ཁོ་སྐྱོན་སོ་སོ་བརྗོད་ནས་ཨ་ནི་ཚོགས་པ་གཞན་སྐྱེ་དེ་བཀག་ཡག་གི་དེ་རིགས་པ་བཏང་བསྡད་ཀྱི་འདུག་བ། འོ་འདི་རེད་ཤག་ད་ཚུར་རྡོག་རྡོག་བྱས་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་གཞན་སྐྱེ་བ་འཛིན་པ་དེ། རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་གཞན་སྐྱེ་བ་འཛིན་པ་དེ། གཞན་སྐྱེ་འཛིན་ཚུལ་བྱས་ན་འགྲིག་མེད་འགྲོ། ད་རྟགས་གསལ་བཏང་དགོས་རེད་བ། གང་ཞིག་འདི་ཀུན་བརྟགས་མ་གཏོགས་ལྷན་སྐྱེས་མེད་པ་བྱས་རེད་བ། རྟགས་ལ་ང་ཚོས་གཞན་སྐྱེ་བྱས་ནས། གསུང་རབ་ཀྱི་ཐ་སྙད་མིན་གྱི་ཟེར་གྱི་ཡོད། གྲུབ་མཐའ་སྨྲ་བའི་ཐ་སྙད་རེད། རེད་པས། གསུང་རབ་ཀྱི་ཐ་སྙད་མ་རེད། གྲུབ་མཐའ་སྨྲ་བའི་ཐ་སྙད་ཟེར་གྱི་ཡོད་རེད་བ། ཁོ་གཞན་དེ་ཁོ་ཚིག་སྡུད་རྒྱབ་བཞག་རེད་མ་གཏོགས་ཅིག་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་དེ་བསམ་བཏང་དགོས་འདུག་གཞན་ཟེར་དུས། ད་བདག་ལས་སྐྱེ་ཟེར་དུས་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་དེ་རེད་བ། ད་ཚུར་རྡོག་རྡོག་བྱས་ན་ཁོ་མྱུ་གུ་མྱུ་གུ་ལས་སྐྱེ་བ་དེ་གྲུབ་བསྡད་ཀྱི་འདུག་བ་རེད་བ། འདི་མྱུ་གུ་རང་བཞིན་མྱུ་གུའི་བདག་ཉིད་དང་ས་བོན་གྱི་བདག་ཉིད་གཉིས་རྣམ་པ་ཐམས་ཅད་དུ་ཁོ་ཕར་ཡིན་ཚུར་ཡིན་རེད་བ། ཕར་ཡིན་ཚུར་ཡིན་ཆ་མེད་ཆགས་བསྡད་ཡོད་རེད་བ། ས་བོན་གྱི་རང་བཞིན་དེ་ཁོ་སྤྱི་གཙོ་བོ་དེ་ཆགས་བསྡད་ཡོད་རེད། མྱུ་གུ་རང་བཞིན་དེ་སྤྱི་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། ད་རྣམ་འགྱུར་བསྟན་ཡ་དེ་གཅིག་གིས་ ཕ་གི་ལ་ག་རེ་ཟ། དབྱིབས་དང་ཁ་དོག་དང་རོ་ལ་སོགས་པ་དེ་འདྲའི་རྣམ་པ་མི་འདྲ་བ་ཅིག་བསྟན་ཁ་བྱས་རེད་བ། ཡོད་རེད་བ་ད། རྒྱུའི་གནས་སྐབས་སུ་ས་བོན་གྱི་དུས་སུ་ཁོ་རང་ཡི་གེ་ཡང་ཅིག་ས་བོན་གྱི་ཚུལ་དུ་བྱས་ནས་རིལ་རིལ་འདྲ་བོ་བྱས་ནས་ཁོ་དབྱིབས་དང་ཁ་དོག་ལ་སོགས་པ་དང་བྲོ་བ་ལོགས་ཀ་ཡོད་ཆོག་གི་རེད་བ། འདི་ཁོ་རྣམ་པ་བསྟན་པ་ཙམ་རེད། ཁོ་ཚོ་མིང་བཏགས་ཡ་ཁོ་རང་རྣམ་འགྱུར་ཟེར་ཡ་དེ་རེད་བ། རྣམ་འགྱུར་ཟེར་ཡ་དེ་མིང་ཅིག་བཏགས་དགོས་ཀྱི་འདུག་བ། ད་འདི་དབུ་མ་པའི་ལུགས་ལ་ཡང་ང་ཚོ་ཀུན་རྫོབ་པའི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་རྣམ་འགྱུར་ཡིན་ཟེར་ལབ་དགོས་ཀྱི་འདུག་རེད་བ། རྣམ་འགྱུར་ཙམ། ཀུན་རྫོབ་བདེན་པ་ཟེར་དུས་ཁོ་རྣམ་འགྱུར་འདྲ་ཅིག་ལ་ཕར་གོ་ད། ང་ཚོ་ཕ་གིར་ཁོ་ཞེ་པོ་ཅིག་སྙིང་རྗེ་ད་དཔེ་ཛ་དྲག་པོ་ར་བྱས་ནས་ཅིག་ཁ་ཚིག་སྣ་ཚོགས་ཤོད་དུས་ད་ཞེ་པོ་ངར་གི་ཡོད་རེད་མེད་ཟེར་ཡ་དེ་རེད་བ། ངར་གི་ཡོད་རེད་བ། ངར་ཡ་དེ་ཁོ་རྟེན་འབྱུང་གི་ཨ་ནི་ལྟ་བ་ཁ་ས་རང་བཞིན་སྟོང་པ་ཉིད་ཀྱི་གནས་ལུགས་དེ་འཁྲུལ་སོང་བ་ཆགས་ཀྱི་ཡོད་རེད་ད། གནས་ལུགས་སྒང་ལ་སེམས་གནས་མ་ཐུབ་པ་བྱས་རེད་བ། རེད་བ། དེ་མཐོང་བ་ལ་སྒྲིབ་པའི་སྒྲིབ་བྱེད་ཀུན་རྫོབ་དེ་གི་ལྡོག་ཕྱོགས་ཀྱི་ཨ་ནི་རང་ངོས་ནས་གྲུབ་པའི་ཞེན་པ་ཅིག་ཡོད་པ་བྱས་ནས་ཞེན་པ་དེ་གིས་ཁོ་ནི་བསུས་ནས་ཁོ་རྣམ་འགྱུར་འདྲ་མི་འདྲ་ཐོན་བཅུག་གི་ཡོད་རེད་བ། འོ་དེ་བྱེད་དུས་འདི་ཚོ་ཕྱོགས་འདྲ་པོ་རེ་ཞིག་འདུག་རེད་བ། ད་གང་ཅི་མྱུ་གུའི་བདག་ཉིད་དང་ས་བོན་གྱི་བདག་ཉིད་གཉིས་རང་བཞིན་ཕར་ཡིན་ཚུར་ཡིན་ཡིན་པ་ཡིན་ན་ཁོ་མྱུ་གུ་ས་བོན་ལ་སྐྱེ་བ་ནང་བཞིན་མྱུ་གུ་མྱུ་གུ་ལ་སྐྱེ་བ་ཐལ་འགྲོ་གི་འདུག་བ། རེད་བ། མྱུ་གུ་མྱུ་གུ་ལ་སྐྱེ་བ་དེ་ཐག་ཏུ་རྟགས་མང་པོ་ཅིག་འཕེན་སོང་རེད་བ་ཡ། འོ་དེ་ལྟ་བུ་རེད་ཤག་ད། དེ་ནས་ད། གཉིས་པ་ལ་ཕྱོགས་སྔ་མ་བརྗོད་པ་དང་ལུགས་དེ་དགག་པའོ། དང་པོ་ད་འདི་གཞན་སྐྱེ་ཁས་ལེན་མཁན་རང་རྒྱུད་པ་མན་ཆད་ཀྱི་རང་སྡེ་ཡོངས་རྫོགས་ཡིན་པ་རེད་བ། རང་སྡེ་ཡོངས་རྫོགས་བཞག་ན་འགྲིག་གི་རེད། ད་ཕྱི་རོལ་པ་ནང་ལོགས་ནས་རེད། ཁོ་རང་གྲངས་ཅན་ཕར་ཕུད་རེད་བ། ད་གྲངས་ཅན་མ་ཡིན་པའི་དངོས་པོ་རྣམས་རྟག་པ་སྨྲ་བའི་ཕྱི་རོལ་པའི་ནི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ཀྱི་གཞན་སྐྱེ་ཁས་ལེན་གྱི་རེད་བ་ཡ། འོ་དེ། དང་པོ་ནི་རང་སྡེ་དངོས་པོར་སྨྲ་བ་རྣམས་ན་རེ། རང་ལས་སྐྱེ་བ་དོན་མེད་པས་བདག་སྐྱེ་མི་རིགས་ཤིང་། དེ་མེད་པས་གཉིས་ཀ་ལས་སྐྱེ་བ་ཡང་མི་རིགས་སོ། རྒྱུ་མེད་ན་ནི་གཅིག་ཏུ་ཐ་ཆད་པས་དགག་པ་ཡང་རིགས་ན། ད་རྒྱུ་མེད་ལས་སྐྱེ་བ་དེ་ཧ་ཅང་གི་ད་ག་རེ་ལབ་དགོས་རེད། རིགས་པ་རྩ་ནས་མེད་པའི་ནི་ག་ཅི་མ་ཅོ་ལབ་བཞག་གི་འགྲོ་བ་ཞིག་རེད་བ། ད་ཕྱོགས་གཅིག་བྱས་ན་མངོན་སུམ་ལ་ཕར་སྙོམས་ནས་ཧམ་པ་བཤད་བཞག་གི་འགྲོ་བ་ཞིག་འདུག་བ། དེ་ཁྱད་མཚར་ཞིག་འདུག་བ། རྒྱུ་མེད་ན་ནི་གཅིག་ཏུ་ཐ་ཆད་པས་དགག་པ་ཡང་རིགས་ན། གཞན་དག་ལས་བདག་ག་ལ་ཞིག་ཅེས་གཞན་སྐྱེ་འགོག་པ་མི་རིགས་ཏེ། འོ་རེད། གཞན་དག་ལས་བདག་ག་ལ་ཞིག་སོགས་ལས་ཀྱི་རེ་བའི་རྩ་བ་འོང་། གཞན་སྐྱེ་འགོག་པ་མི་རིགས་ཏེ། རང་གི་མཚན་ཉིད་ཀྱིས་གཞན་དུ་གྱུར་པའི་རྐྱེན་བཞི་པོ་རྣམས་ནི། རང་གི་མཚན་ཉིད་ཀྱིས་གཞན་དུ་གྱུར་པའི་རྐྱེན་བཞི་པོ་རྣམས་ཀྱི་སྐྱེད་བྱེད་དུ་གསུངས་པའི་གསུང་རབ་ལ་ལྟོས་ནས། གསུང་རབ་ལ་ལྟོས་ནས་མི་འདོད་བཞིན་དུ་ཡང་གཞན་ལས་སྐྱེ་བ་ཁས་བླང་བར་བྱའོ། ད་དངོས་པོ་རྣམས་ཀྱི་རང་བཞིན་ནི། རྐྱེན་ལ་སོགས་ལ་ཡོད་མ་ཡིན། རྩ་ཤེས་ན་གཞན་སྐྱེ་བཀག་གི་རེད་བ། འོ་འདི་བྱས་ནས་ད། ཁ་སང་ག་རེ་ཟ། དེ་བཞིན་གཤེགས་པས་གསུངས་པ་ཞེས་ཟེར་ནས་དངོས་སྨྲ་གི་དབུ་མ་པ་ལ་ཡང་རྟགས་ཤིག་བཀོད་ཀྱི་ཡོད་རེད་བ། དངོས་པོ་ན་སྐྱེ་བ་ཡོད་དགོས་རེད་ཟེར་བ། དངོས་པོ་ན་སྐྱེ་བ་ཡོད་དེ། དེ་བཞིན་གཤེགས་པས་གསུངས་པས། ད་དེ་རང་བཞིན་གྲུབ་པའི་སྐྱེ་བ་དགག་ཡོང་དུས། ཕར་ཕྱོགས་དེ་དངོས་སྨྲ་བའི་གི་བློ་ངོ་ལ་ཡང་བདེན་པར་གྲུབ་པའི་སྐྱེ་བ་དང་། དངོས་པོའི་གནས་ཚུལ་གྱི་སྐྱེ་བ་གཉིས་ཁོ། ཆུ་དང་འོ་མ་འདྲེས་ནང་བཞིན་རེད་བ། གྲུབ་མཐའི་གི་ཨ་ནི་མི་དགེ་དཔྱད་པ་བྱེད་པའི་མཇུག་འབྲས་དེ་ནང་ལོགས་ལས། དཔྱད་མཐའ་དེ་ལ་ཡང་ཨ་ནི་གཅིག་གཅིག་ཆགས་སོང་བ་རེད་བ་ཁོ། གཅིག་ཆགས་སོང་ཡོང་དུས་གཅིག་ལ་འགུལ་སྐྱོད་བྱས་ན་གཉིས་ཀ་ལ་འགུལ་སྐྱོད་ཐེབས་ཀྱི་རེད་ད། རེད་བ། བདེན་པར་གྲུབ་པའི་སྐྱེ་བ་བཀག་ན་སྐྱེ་བ་བཀག་ཡོང་གི་འདུག་བསམ་ནས་ཁོ་ད་ག་རང་དེ་ཁོ་བློ་ལ་ཤར་ཡོང་གི་རེད་བ། དབུ་མ་པས་སྐྱེ་བ་ཁས་ལེན་གྱི་མི་འདུག་ཟེར་ད། ད་སྐྱེ་བ་ཁས་མ་ལེན་ན་དེ་ནི་དངོས་པོ་རྣམས་སྐྱེ་འཇིག་གིས་སྟོང་སོང་བ་ཡིན་ན་ད། ཨ་ནི་དེ་ལུང་ལས་ཨ་ནི་ ཁོ་རྟེན་འབྲེལ་ཡན་ལག་12་ལ་སོགས་པ་རེད་བ། ཁོ་སྐྱེ་འཇིག་གི་རྣམ་གཞག་མང་པོ་ཅིག་རྒྱུ་འབྲས་ཀྱི་རྣམ་གཞག་མང་པོ་ཅིག་གསུངས་བཞག་ཡོད་རེད། ད་རྒྱུ་འབྲས་ཀྱི་རྣམ་གཞག་མང་པོ་ཡོད་པའི་ནང་ལོགས་ནས་རྩ་བ་རྩ་བ་འདྲ་པོ་གཅིག་དེ་ད་ལས་རྒྱུ་འབྲས་དེ་ཆགས་བསྡད་ཡོད་རེད། རེད་བ། ད་མི་ཡི་ཡ་རབས་སྤྱོད་བཟང་ཅིག་བྱེད་ཡ་ལ། ཡང་ན་དཀོན་མཆོག་གི་བཀའ་ལུང་། ཡང་ན་ཁོ་རང་བྱུང་གི་ཁྲིམས་ལས་རྒྱུ་འབྲས་འདྲ་པོ་ཅིག་དེ་འདྲ་ཞིག་བསམ་བློ་བཏང་ནས་ཅིག་བྱས་ན་མ་གཏོགས། ག་རེ་ཟེར་དགོས་རེད། དེ་བཙོན་ཁང་མང་པོ་ཅིག་བརྒྱབ། དེ་གི་དེ་ལ་ཡ་མཐར་མཐའ་ལ་བཙོན་སྲུང་མང་པོ་ཅིག་བཙོན་སྲུང་དེ་འདྲ་མང་པོ་ཅིག་བཞག་ད་ཉེན་རྟོག་པ་དེ་འདྲས་ནི་ཁོ་ཕ་གི་དེ་ག་རེ་ཟ། ད་སྤྱོད་པ་སྡུག་ཅག་བྱེད་མཁན། རྐུ་མ་རྐུ་མཁན། ཇག་པ་རྒྱག་མཁན། བཙན་གཡེམ་བྱེད་མཁན་དེ་ཚོ་ལ་ཁོ་ལྟ་རྟོག་བྱེད་མཁན་ཉེན་རྟོག་པ་བྱས། ད་ཁྲིམས་ཁང་ནང་ལོགས་ནས་ཁོ་ཅིག་བཙན་གཡེམ་བྱས་ན་ཅིག་ཅིག་ཅིག་ཁྲིམས་ཅིག་ཅིག་ཡིན། འོ་མི་བསད་ན་ཅིག་ཅིག་ཅིག་བྱས་ཡིན། རྐུ་མ་རྐུ་ན་ཅིག་བྱེད་མཁན་ཟེར་ང་ཚོ་ཡི་གེ་ལ་ཁྲིམས་ཆད་ཀྱི་རིམ་པ་མང་པོ་ཅིག་ཡོད་རེད་བ་ཡ། ད་ཁྲིམས་ཆད་ཀྱི་རིམ་པ་མནར་ཤོས་དེ་ཁོ་སྲོག་ཐོག་རེད་བ། ད་སྲོག་ཐོག་བཞག་ན་ཕན་གྱི་མི་འདུག་རེད་བ། ཁོ་སེམས་མ་དུལ་བ་བྱས་ཉོན་མོངས་ཀྱི་གཞན་དབང་སོང་ནས་མི་བསད་དགོས་རེད། བཙན་གཡེམ་བྱེད་དགོས། རྐུ་མ་རྐུ་དགོས། གང་བྱུང་མང་བྱུང་འདི་འདྲའི་སྨྱོ་ཚ་བ་ཚ་མང་པོ་སླེབས་ཀྱི་འདུག་སྙིང་རྗེ་རེད་བ། སྨྱོ་ཚ་བ་ཚ་མང་པོ་སླེབས་དུས་ཁོ་སོ་སོ་ཚེ་སྲོག་ལ་རིན་ཐང་མཐོང་གི་མི་འདུག་བ། སོ་སོ་ཚེ་སྲོག་ལ་རིན་ཐང་མ་མཐོང་ན་མི་ཚེ་སྲོག་ལ་རིན་ཐང་བརྩི་ཤེས་ཀྱི་མ་རེད། འོ་ད་དེ་བྱེད་དུས་ཁོ་རྒྱུ་འབྲས་ཀྱི་སྤྱིར་རྒྱུ་འབྲས་ཀྱི་དེ་གལ་ཆེན་པོ། ད་དེ་ནང་ནས་སྙིང་པོ་ནང་གི་སྙིང་པོ་དེ་ལས་རྒྱུ་འབྲས་དེ་ནང་པ་སངས་རྒྱས་པའི་ད་མ་རྩ་འདྲ་པོ་དེ་ལས་རྒྱུ་འབྲས་དེ་ཆགས་བསྡད་ཡོད་རེད་བ། ལས་རྒྱུ་འབྲས་དེ་ཁོ་ག་རེ་ཟ། ལས་རྒྱུ་འབྲས་སྒང་ནས་ངན་འགྲོ་བདེ་འགྲོ་དེ་ཚོ་ཕར་འགྲེལ་བཤད་བརྒྱབ་ནས་ཨ་ནི། གང་བྱས་མངོན་མཐོ་དང་ག་རེ་ཟ་ཡི་གེ་དེ། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཁོ་སྒྲུབ་ཡག་གི་ད་ཡི་རྟེན་བཟང་ཁོ་མངོན་མཐོའི་རྟེན་བཟང་རིམ་པ་ཕྱིན་ནས་བརྒྱུད་ནས་འགྲོ་དགོས་ཀྱི་ཡོད་དུས་ཁོ་ལས་རྒྱུ་འབྲས་གལ་ཆེན་པོ་ཆགས་ཡོང་འདུག་རེད་བ། ལས་འབྲས་དེ་རྩ་བ་ཆགས་ཡོང་འདུག་འདི་ཚོ་ཚང་མ་ཁྱེད་རང་ཚོ་མེད་པ་ཆགས་ཡོང་གི་འདུག་ཟེར་བ། གལ་ཏེ་འདི་དག་ཀུན་རྟོགས་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག། ཁྱོད་ལ་མེད་པར་ཐལ་བར་འགྱུར། རེ་བཞི་པ་ན་སྔོན་མ་བ་ཡ་རྩོད་ཀྱི་ཡོད་བ། འོ་དེ་ག་དེ་སླེབས་ཀྱི་ཡོད་རེད་བ། ད་འདི་ཚོ་གཅིག་པ་རེད་འདི། རང་གི་མཚན་ཉིད་ཀྱིས་གཞན་དུ་གྱུར་པའི་རྐྱེན་བཞི་པོ་རྣམས་ཀྱི་སྐྱེད་བྱེད་དུ་གསུངས་པའི་གསུང་རབ་ལ་ལྟོས་ནས་རེད་བ། སྟོན་པ་སངས་རྒྱས་ཀྱི་གསུང་རབ་ནང་ལས་ནི། ཁོ་ཕ་གི་ལས། རང་གི་མཚན་ཉིད་ཀྱིས་གཞན་དུ་གྱུར་པའི་རྐྱེན་བཞི། རྐྱེན་བཞི་གསུངས་བཞག་ཟེར་བ། རེད་བ། རྐྱེན་བཞི་གསུངས་བཞག་ཨ་ནི་རྐྱེན་བཞི་དེ་གིས་ཨ་ནི་ཕ་གི་ལས་ད་ཚུར་ཚོགས་ནས། རེད་བ། རྐྱེན་དེ་གིས་ཚུར་ཚོགས་ནས་ཨ་ནི་འབྲས་བུ་དངོས་པོ་རྣམས་ཨ་ནི་སྐྱེད་པ་བྱེད་ཀྱི་ཡོད་པ་དེ་གསུངས་འདུག་བ། གསུང་རབ་གསུངས་འདུག་བ་ཟེར་བ། ད་དེ་ག་རེ་ཟེར་དགོས་རེད། འདི་རང་རྒྱུད་པ་མན་ཆད་ཀྱི་ད་བསམ་ཚུལ་དེ་རེད་བ། ད་དབུ་མ་ཐལ་འགྱུར་བ་ལས་འདི་ཡ་རྩོད་པ་རྒྱག་ཡ་རེད་བ་རེད་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་གཞན་སྐྱེ་མེད་ན་སྐྱེ་བ་ཁེགས་ཡོང་གི་ཡོད་རེད། སྐྱེ་བ་ཁེགས་ཡོང་གི་ཡོད་དུས་ཨ་ནི་རྒྱུ་འབྲས་རྟེན་འབྲེལ་དེ་ཁོ་མེད་མཁན་ཆགས་ཡོང་གི་འདུག་བ་ཟེར་བ། རྒྱུ་འབྲས་རྟེན་འབྲེལ་མེད་པ་ཡིན་ན་བདེན་བཞི་བླང་དོར་དང་ལས་རྒྱུ་འབྲས་ལ་སོགས་པ་ཚང་མ་ཨ་ནི་གཞི་རྩ་ཁོ་རང་གཞི་རྩ་ཞིག་འགྲོ་གི་རེད་ཟེར་ད། གཞི་རྩ་ཞིག་འགྲོ་གི་རེད། འོ་དེ་འདྲ་ཅིག་རེད་དོ། ལྟོས་ནས་མི་འདོད་བཞིན་དུ་ཡང་གཞན་ལས་སྐྱེ་བ་ཁས་བླང་བར་བྱའོ། འོ་དེ། ད་འདོད་པ་མེད་ན་ཡང་ཨ་ནི། དབུ་མ་ཐལ་འགྱུར་བ་ཁྱེད་རང་ཚོ་ཨ་ནི་གཞན་སྐྱེ་ཁས་བླང་དགོས་བྱེད་ཀྱི་རེད་ཟེར་གྱི་རེད་དོ། ད་དེ་ནི་ཚོ་རྐྱེན་བཞི་སྐོར་དེ་ཏོག་ཙམ་འཕྲོས་ཡོང་གི་རེད། རེད་བ། རྩ་ཤེ་ཁོ་རང་ནང་ལ། དངོས་པོ་རྣམས་ཀྱི་རང་བཞིན་ནི་རྐྱེན་ལ་སོགས་ལ་ཡོད་མ་ཡིན་ཟེར་འདུག་སེ་ཡོང་གི་རེད་བ། རྐྱེན་བཞི་པོ་དེ་གང་ལ་འཇོག་པ་ལ། རྐྱེན་བཞི་པོ་དེ་གང་ལ་འཇོག་པ་ལ། ད་ང་ཚོ་བསྡུས་གྲྭ་ལྟ་དུས་ནས་ཡོད་རེད་བ། རྒྱུ་རྐྱེན་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་བཞི་དེ་ཡིན་པ་ཡ། རྐྱེན་བཞི་པོ་དེ་གང་ལ་འཇོག་པ་ལ། སྡེ་པ་ཁ་ཅིག་ནི་རྒྱུ་ཡི་རྐྱེན་ཏེ་མཛོད་ལས། རྒྱུ་ཞེས་བྱ་བ་རྒྱུ་ལྔ་ཡིན། བྱེད་བརྗོད་མ་གཏོགས། ཨ་རེད། ད་རྒྱུ་ཞེས་བྱ་བ་རྒྱུ་ལྔ་ཡིན་ཟེར་དུས་ག་རེ་ཟེར་གི་རེད། རྒྱུ་དྲུག་ནང་ནས། རྒྱུ་དྲུག་ནང་ནས་བྱེད་བརྗོད་མ་གཏོགས་པ། ཨ་ནི་རྒྱུ་ལྷག་མ་ལྔ་དེ་ཁོ་ཚོ་གི་རྒྱུ་རྐྱེན་ལ་བཞག་གི་རེད། ཁོ་ཚོ་རྒྱུ་རྐྱེན་ལ་བཞག་གི་རེད། བྱེད་བརྗོད་ཞེས་བྱ་བདག་པོ་བཤད་ཟེར་གི་རེད་བ། བྱེད་བརྗོད་ཞེས་བྱ་བདག་པོ་བཤད་ཟེར་གི་དུས་བྱེད་བརྗོད་དེ་བདག་རྐྱེན་ལ་བཞག་གི་རེད་བ། འོང་འདུག་སེ་ལབ་དགོས་རེད། ད་དཔེར་ན་མིག་གི་དབང་པོ་དེ། མིག་གི་དབང་པོ་དེ་གིས་རང་གི་འབྲས་བུ་རང་འབྲས་མིག་གི་རྣམ་ཤེས་ལ་རྒྱུ་བྱེད་ཡ་ཐལ་ཟེར་ན་བྱེད་ཟེར་ལབ་དགོས་རེད་བ། རྒྱུ་བྱེད་ན། འོ་རེད། ད་ཐུགས་སུ་ལ་ད། རྐྱེན་བྱེད་ཡ་ཐལ་ཟེར་ན་རྐྱེན་བྱེད་ཟེར་ལབ་དགོས་རེད་བ། རྐྱེན་བྱས་ན་རྐྱེན་བཞི་ནང་ནས་རྐྱེན་ག་རེ་བྱས་ཟེར་ལབ་ན། བདག་རྐྱེན་བྱས་ཟེར་ལབ་དགོས་སོང་། བདག་རྐྱེན་བྱས་ཟེར་ལབ་དགོས་རེད། འདུག་སེ་འགྲོ་དགོས་རེད། ད་དཔེར་ན་ང་ཚོ་ག་རེ་ཟ། དེ་གཟུགས་འཛིན་དབང་མངོན་གྱི་ཁོ་ག་རེ་ཟ། དབང་མངོན་གྱི་བདག་རྐྱེན། དབང་མངོན་གྱི་མཚན་ཉིད་བཞག་དུས་ནས་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དང་དམིགས་རྐྱེན་གཟུགས་ལ་བརྟེན་ནས་སྐྱེས་པ་ཟེར་གྱི་ཡོད། ཡིན་པ། ཡིན་པ་ཡིན་པ་ཡ། ད་དེ་བྱེད་དུས་ཁོ་ཚོ་གི་རྒྱུ་དྲུག་དེ་རྐྱེན་བྱས་ན་ཕར་བསྡུ་དགོས་རེད་བ། བྱེ་བྲག་སྨྲ་བ་གིས། རྒྱུ་དྲུག་དེ་རྐྱེན་བྱས་ན་ཕར་བསྡུ་དུས་ཙམ་པ་ནི་རྒྱུ་ཞེས་བྱ་བ་རྒྱུ་ལྔ་ཡིན་ཟེར་ཡ། རྒྱུ་ཞེས་བྱ་བ་རྒྱུ་ལྔ་ཡིན་ཞེས་པའི་རྒྱུ་ལྔ་དེ་ག་རེ། བྱེད་རྒྱུ་མ་གཏོགས་པ་རྒྱུ་ལྷག་མ་ལྔ་དེ། རེད་བ། ད་རྒྱུ་དྲུག་བཞག་ཡོད་རེད་དེ་འགྲིག་གི་མ་རེད། བྱེད་རྒྱུ་མ་གཏོགས་པའི་རྒྱུ་ལྷག་མ་ལྔ་དེ་ཆོས་ཅན་ལབ་དགོས་རེད་བ། འོ་འདུག་སེ་འགྲོ་དགོས་རེད། འོ་ན་བྱེད་རྒྱུ་དེ་ག་རེ་རེད་ཟེར་ན། བྱེད་རྒྱུ་ཞེས་བྱ་བདག་པོ་བཤད་ཟེར་བ། བྱེད་རྒྱུ་དེ་ནི་རྐྱེན་བཞི་ནང་ནས། བྱེད་རྒྱུ་བྱེད་ཚུལ་དེ་ཁོ་བདག་རྐྱེན་བྱེད་ཚུལ་དུ་ཆགས་བསྡད་ཡོད་རེད་ད། ད་དཔེར་ན་མིག་གི་དབང་པོ་དེ་གིས། རང་གི་བདག་འབྲས་ཐུན་མོང་མ་ཡིན་པའི་ག་རེ་ཟ། རྐྱེན་བྱེད་ས་གི་མིག་གི་རྣམ་ཤེས་ཡོད་རེད་བ། མིག་གི་རྣམ་ཤེས་དེ་ལ་དེ་གི་རྐྱེན་དེ་ལ་རྐྱེན་བྱེད་ཡ་ཐག་བྱས་ལབ་དགོས་རེད་བ། རྐྱེན་བཞི་ནང་ནས་རྐྱེན་ག་རེ་བྱས་ཟེར་ན་བདག་རྐྱེན་བྱས་ཟེར་ལ་ཨ་ནི་ཟེར་བ་ལབ་དགོས་རེད། འདུག་སེ་འགྲོ་དགོས་རེད། ཨ་ནི་མིག་གི་རྣམ་ཤེས་དེ་དེ་གི་བདག་འབྲས་ཡིན་ཟེར་བ་ལབ་དགོས་རེད། གོ་སོང་། འབྲས་བུ་ལྔ་ནང་ནས། བྱེད་རྒྱུ་མ་གཏོགས་པ་རྒྱུ་ལྔ་དང་། ད་དམིགས་པ་ཆོས་རྣམས་ཐམས་ཅད་དོ། བྱེ་བྲག་སྨྲ་བ་ལུགས་ལ་ཆོས་ཐམས་ཅད་ཁོ་ཚོ་དམིགས་རྐྱེན་བཞག་གི་རེད། རེད་སོང་། ཆོས་ཐམས་ཅད་དེ་ཁོ་ཡིད་ཀྱི་རྣམ་ཤེས་ཀྱི་དམིགས་རྐྱེན་བཞག་ཡོང་གི་རེད་བ། འོ་འདུག་སེ་འགྲོ་གི་རེད། འདུས་མ་བྱས་རྫས་གྲུབ། འདུས་མ་བྱས་ནམ་མཁའ་ལ་སོགས་པ་དེ་ཚོ་ལ་དམིགས་རྐྱེན་གྱི་ཐ་སྙད་བྱེད་ཀྱི་རེད་ཁོ་ཚོ། རྫས་གྲུབ་བྱས་རེད་བ། རྫས་གྲུབ་བྱས། ཨ་ནི་རང་གི་རྣམ་ཤེས་སྐྱེ་ཡ་གི་ཁོ་དམིགས་རྐྱེན་བྱས་ཟེར་ལབ་དགོས་ར་ཁོ་ཚོ་གི། དམིགས་པའི་རྐྱེན་ནི་དམིགས་པ་ཆོས་རྣམས་ཐམས་ཅད་དོ་ཞེས་རྣམ་ཤེས་དྲུག་གི་དམིགས་ཡུལ་གྱི་ཆོས་ཐམས་ཅད་དང་། དེ་ནས་ག་ཡིན་ན། སེམས་དང་སེམས་བྱུང་སྐྱེས་པ་ན་ཐ་མ་མིང་མཚུངས་དེ་མ་ཐག་ཟེར་ལབ་ཀྱི་རེད་ཁོ་ཚོ། དེ་དེ་མ་ཐག་རྐྱེན་དེ། དེ་མ་ཐག་རྐྱེན་ནི་སེམས་དང་སེམས་བྱུང་སྐྱེས་པ་རྣམས་དེ་མ་ག་རེ་ཟ། ཐ་མ་མིང་མཚུངས། ཐ་མ་མིང་མཚུངས་དེ་མ་ཐག་ད་ཐ་མ་མིང་ཟེར་དུས་ཙམ་པ་ནི། ང་ཚོ་རྣམ་ཤེས་ཕྱི་མ་ཕྱི་མ་གི་རང་གི་སྔ་རོལ་དུ་བྱུང་བའི་སེམས་སེམས་བྱུང་ཐམས་ཅད་རྣམ་ཤེས་ཕྱི་མ་ཕྱི་མ་གི་དེ་ཆགས་འགྲོ་གི་རེད། དེ་མ་ཐག་རྐྱེན་ཆགས་ཀྱི་རེད་བ། དེ་མ་ཐག་རྐྱེན་ཆགས་ཀྱི་རེད། སྔར་སྐྱེས་པ། སེམས་སེམས་བྱུང་སྔར་སྐྱེས་པ་དེ་ཚོ་ཚང་མ་ལོ་ནི་རྣམ་ཤེས་ཕྱི་མ་ཕྱི་མ་གི་ནི་དེ་མ་ཐག་རྐྱེན་བྱས་ཡོང་གི་རེད་ད། འོ་ན་ནི་སྐྱེས་པ་སེམས་སེམས་བྱུང་སྐྱེས་པ་ཡིན་ན་དེ་མ་ཐག་རྐྱེན་ཡིན་པས་ཁྱབ་ཐལ་ཟེར་ན་ཁྱབ་ཀྱི་མ་རེད། ཐ་མ་མིང་ཟེར་དུས་ཙམ་པ་ནི་དགྲ་བཅོམ་ཐ་མའི་སེམས་དེ་ལ་དེ་མ་ཐག་རྐྱེན་ཡོད་མ་རེད་གོ་སོང་། དགྲ་བཅོམ་ཐ་མའི་སེམས། དགྲ་བཅོམ་ཐ་མའི་སེམས་དེ་དེ་མ་ཐག་རྐྱེན་མ་ཡིན་ཟེར་དགོས་རེད། རེད་བ། ཐ་མ་མིང་ཟེར་ཐ་མ་ག་རེ་རྒྱག་དགོས་རེད། ལ། དགྲ་བཅོམ་ཐ་མའི་སེམས། དགྲ་བཅོམ་ཐ་མའི། དགྲ་བཅོམ་པ་སྐད་ཅིག་ཐ་མ་ཞིག་ཡོད་རེད་བ། དགོངས་པ་རྫོགས་ཁ་ལ་མོ། དགྲ་བཅོམ་པ་སྐད་ཅིག་ཐ་མ་དེ་གི་རྒྱུད་ཀྱི་ཨ་ནི་སེམས་སེམས་བྱུང་སྐྱེས་པ་དེ་ཚོ་དྲངས་ཏེ། སེམས་སེམས་བྱུང་སྐྱེས་པ། ད་ཁོ་ཚོ་གི་བྱེ་བྲག་སྨྲ་བ་ལུགས་སྲོལ་མ་འོངས་མི་སྐྱེ་བའི་ཆོས་ཅན་གྱི་སེམས་སེམས་བྱུང་ཁས་ལེན་གྱི་རེད་བ། འོ་དེ་ཚོ་ཕར་བཅད་དགོས་རེད། སེམས་བྱུང་སྐྱེས་པ་ཟེར་དེ་གི་རེད་བ། ཁོ་ཕར་རྐྱེན་ཚོགས་ནས་ཚུར་གྲུབ་ཟིན་པ་རེད་བ་ཅིག་དགོས་ཀྱི་རེད། འོ་དེ་བྱས་ནས་དེ་ནས་ཐ་མ་མིང་མཚུངས་ཐ་མ་མིང་ཨ་ནི་དགྲ་བཅོམ་ཐ་མའི་སེམས་མ་ཡིན་པའི་དེ་ནས་མ་ཡིན་པ་དེ་ཚང་མ་ལོ་ཨ་ནི་མཚུངས་པ་དེ་མ་ཐག་པའི་རྐྱེན་རེད་ཟེར་དགོས་རེད། མཚུངས་དེ་མ་ཐག་རེད་བ། ཞེས་ལྷག་མེད་དུ་འཇུག་པ་ལས་གཞན་པའི་སེམས་སེམས་བྱུང་སྔར་སྐྱེས་རྣམས་དང་། འོ་དེ་བྱས། སྔར་སྐྱེས་རྣམས་དང་། ད་འོ་ན་རྐྱེན་བཞི་ནང་ནས་བདག་པོའི་རྐྱེན་དེ་ག་རེ་བཞག་དགོས་རེད། བདག་པོའི་རྐྱེན་ནི་བྱེད་རྒྱུ་ཞེས་བྱ་བདག་པོ་བཤད། ཞེས་བྱེད་རྒྱུ་ལ་བཤད་པ་ལྟར་འདོད་ལ། ད་དེ་ཁོ་རང་མཛོད་ལུགས་སྐད་ཆ་བཤད་རེད་བ། ད་འདོད་འདོད་པ་ཡན་ཆད་ད་ལོགས་ཀ་ཡོང་འགྲོ་བཤད་གི་རེད་བ། ད་རྒྱུ་དྲུག་ནི་འགྲིག་གི་འདུག་བ་འདི། རྒྱུ་དྲུག་ནི་མཛོད་ལས་བྱེད་རྒྱུ་ལྷན་ཅིག་འབྱུང་བ་དང་སྐལ་མཉམ་མཚུངས་པར་ལྡན་པ་དང་ཀུན་ནས་འགྲོ་དང་རྣམ་སྨིན་དང་རྒྱུ་ནི་རྣམ་པ་དྲུག་ཏུ་འདོད་ཅེས་སོ། ད་ད་ལྟ་འདི་ང་ཚོ་ག་རེ་ཟ། སྡེ་པ་ཁ་ཅིག་ནི་ཟེར་ཏེ། སྡེ་པ་ཁ་ཅིག་ནི་ཟེར་ཏེ་ཕལ་ཆེར་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ཡིན་ཟེར་ན་འགྲིག་གི་རེད་དེ། རེད་བ། བདག་གི་མངོན་པའི་ཆོས་ནི་ཕལ་ཆེར་ནི་ཁ་ཆེ་བྱེ་བྲག་སྨྲ་བའི་ཚུལ་དུ་བཤད་གསུང་གི་འདུག་བ། ད་ལྟ་མངོན་པ་མཛོད་དེ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ཤིག་ཅིག་ཡོང་གི་ཡོད་རེད། ཁ་ཆེ་བྱེ་བྲག་སྨྲ་བ་ཟེར་ཏེ་ང་ཚོ་ ད་ལྟ་ཀ་ཤི་མིར་ནང་ཕྱོགས་ལ་སྐབས་གཅིག་ལ་ཨ་ནི་ནང་ཆོས་ཤུགས་ཆེན་པོ་དར་འདུག་བ། ད་ཕྱིས་སུ་ཨ་ནི་ཕར་པ་ཀི་སི་ཐན་དང་དེ་ནས་ཚུར་དཀྱིལ་ཤར་ཡུལ་གྲུ་ནས་ཁོང་ཚོ་ཁ་ཆེ་དེ་འདྲ་ཚོ་མང་པོ་འཛུལ་ཡོང་རེད་བ། འཛུལ་རྒྱ་གར་ལ་འཛུལ་དེ་ནས་བྱས་ནས་ད་ཤར་ཕྱོགས་ཤར་ནུབ་གངས་དཀར་ཕྱོགས་མང་པོ་ཅིག་ལ་ཡར་མར་འཛུལ་ནས་ཨ་ནི་དབང་སྒྱུར་བྱས་ནས་རེད་བ། ད་འདི་ཀ་ཤི་མིར་ག་ལེ་ག་ལེ་ཆ་ཚང་དེ་ཁ་ཆེ་ཆོས་ལ་བསྒྱུར་སོང་བ་རེད་བ། དེ་གི་སྔོན་ལ་ཡི་གེ་ང་ཚོ་ག་རེ་ཟ། ཀ་ཤི་མིར་ནང་ལོགས་ལ་ཕྱོགས་ལུང་པ་མང་ཆེ་ནང་པ་ཡིན་ས་རེད། དེ་བྱེ་བྲག་སྨྲ་བ་གི་དེ་ཁོ་མངོན་པ་འོག་མའི་འཆད་ཉན་དེ་ཤུགས་ཆེན་པོ་དར་ཡོད་ས་རེད་བ། ཁ་ཆེ་བྱེ་བྲག་སྨྲ་བ་ཁོ་ཚོ་ཡིན་པ་འདྲ་འོང་། འདི་ནས་ཁ་བ་འགྲོ་སོང་། ད་སྡེ་པ་ཁ་ཅིག་ག་རེ་ཟེར་གི་རེད། སྡེ་པ་ཁ་ཅིག་ནི་སྒྲུབ་པར་བྱེད་པ་རྒྱུ་ཡིན་ཞེས། མཚན་ཉིད་བསྟན་པ་ལས་ནི། སྒྲུབ་པར་བྱེད་པ་ནི་རྒྱུ་ཡིན་ཞེས་མཚན་ཉིད་བསྟན་པ་ལས་ནི་གང་ཞིག་གང་གི་སྐྱེད་བྱེད་ས་བོན་གྱི་ངོ་བོར་གནས་པ་དེ་ནི་དེ་ཡི་རྒྱུ་རྐྱེན་ནོ། གང་ཞིག་གང་གི་སྐྱེད་བྱེད། གང་ཞིག་གང་གི་སྐྱེད་བྱེད། དེ་ནི་ས་བོན་གྱི་ངོ་བོར་གནས་པ་དེ་ནི་དེ་ཡི་རྒྱུ་རྐྱེན་ནོ། ད་འདི་ཡིན་ན་རྒྱུ་རྐྱེན་ཟེར་དེ། དངོས་པོ་དེ་ཚོ་གྲུབ་ཡག་གི་གཞི་རྩ་གཞི་རྩའི་ཁོ་རང་ཉེར་ལེན་འདྲ་པོ་ཞིག་ཡོད་རེད་བ། སྒྲུབ་གཞི་འདྲ་པོ་ཞིག་ཡོད་རེད་བ། འདི་ལ་བསམ་བློ་བཏང་གི་འདྲ་པོ་བྱས་སོང་ང་རྒྱུ་རྐྱེན་ཟེར་དེ། ད་ཅི་ཡི་གེ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་བྱས་པ་ཡིན་ན། ཨ་ནི་རྒྱུ་ཞེས་བྱ་རྒྱུ་ལྔ་ཡིན་ཟེར་དུས་བོད་བསམ་བློ་བཏང་ས་ལོགས་ཀ་ཆགས་འགྲོ་གི་རེད། རེད་བ། ཁོ་བྱེད་རྒྱུ་མ་གཏོགས་པའི་རྒྱུ་ལྷག་མ་ལྔ་དེ་ཁོ་ཚོས་ཆ་ཚང་རྒྱུ་རྐྱེན་ནང་ལ་ཕར་བཞག་སོང་ང་། ད་དམིགས་རྐྱེན་ཟེར་དེ་ག་རེ། དམིགས་རྐྱེན་ཟེར་ཡ་དེ་རྒན་པོ་ལྡང་བ་ལྟར་སེམས་སེམས་བྱུང་སྐྱེ་བཞིན་པ་རྣམས་རྟེན་འཁར་བ་དང་འདྲ་བའི་དམིགས་པ་གང་གིས་སྐྱེད་པ་དེ་ནི་དེའི་དམིགས་པའི་རྐྱེན་ནོ། དེ་ཁོ་སྙིང་རྗེ་པོ་འདུག་བ་རེད་བ། སྙིང་རྗེ་པོ་འདུག་བ། ཁོ་སེམས་ང་ཚོ་དམིགས་རྐྱེན་འདི་གིས་སེམས་སེམས་བྱུང་དེ་ཚོ་ཁོ་རང་དབང་མེད་དུ་སྐྱེ་ཡོང་གི་རེད་ད། སྒྲ་བྱས་ན་སྒྲ་དེ་ཁོ་ཉན་གྱི་འདོད་པ་མེད་བཞིན་དུ་ཁོ་གི་ཐོས་ནས་གོ་ཡོང་འདུག་ང་ཚོ་ལ། རེད་བ། སྒྲ་འཛིན་ཉན་ཤེས་སྐྱེ་བཅུག་གི་འདུག་ཁོ་བསྐྲུན་གི་འདུག་བ་རེད་བ། ཕར་ཅ་མ་ཟེར་ཅ་མ་ཟེར་ཟེར་ནས་ཕན་གི་མི་འདུག་འོ་དེ། ད་གཟུགས་མཛེས་པོ་ར་ཞིག་མཐོང་སོང་ན་ཁོ་དེ་ལ་ལྟ་ཤོར་ནས་ཁོ་དབང་མེད་དུ་ཡིད་དབང་འཕྲོག་ཡོང་གི་འདུག་བ། རེད་བ། ཁོ་དྲི་མ་འདྲ་ཅིག་ཁོ་དྲི་མ་ཞིམ་པོ་ར་ཞིག་ཚོར་སོང་ན་ཁོ་ཡང་འདི་ལ་སེམས་གཏད་ཤོར་གི་འདུག་བ་རེད་བ། འོ་དེ་འདྲའི་དྲི་མ་ཞིམ་པ་ལ་བསམ་ནས་རེད་བ། ཁོ་དྲི་འཛིན་རྣམ་ཤེས་དབང་མེད་དུ་སྐྱེ་བཅུག་གི་འདུག་བ། དེ་སྙིང་རྗེ་པོ་འདུག་དཔེ་དེ་ཚོ་ཡག་པོ་འདུག་རྒན་པོ་ལྡང་བ་ལྟར། ད་རྒན་པོ་དེ་སེམས་སེམས་བྱུང་དེ་གི་དེ་དཔེ་བཞག་རོ། ཨ་ནི་འཁར་བ་དེ། འཁར་རྒྱུག་དེ་ཨ་ནི་ཁོ་དེ་དམིགས་རྐྱེན་ལ་དཔེ་བཞག་འགྲོ་གི་འདུག་རྒན་པོ་ལྡང་བ་ལྟར་སེམས་སེམས་བྱུང་སྐྱེ་བཞིན་པ་རྣམས་རྟེན་འཁར་བ་དང་འདྲ་བའི་དམིགས་པ་གང་གིས་སྐྱེད་པ། དེ་འདྲའི་རིགས་འདྲ་པོ་དེ་ཚོ་ལ་དེ་ཡི་དམིགས་རྐྱེན་བཞག་གི་རེད། དེ་ནི་དེ་ཡི་དམིགས་པའི་རྐྱེན་ནོ་ཟེར་ཡ་དེ། དེ་སྙིང་རྗེ་པོ་འདུག་ང་ཚོ་འདི་ཕ་གི་གཞན་སེལ་ནང་ལ་ད་ང་ཚོ་སེམས་བྱུང་སྒྲུབ་འཇུག་སྐད་ཆ་བཤད་ཀྱི་ཡོད་བ། ཁོ་སྒྲུབ་འཇུག་ཟེར་དུས་ཙམ་པ་ནི་དངོས་པོའི་སྣང་བ་ཕྱིན་པ། དངོས་པོའི་རྣམ་པ་ལྟེབ་ལྟོས་ཀྱིས་ཁོ་དབང་མེད་དུ་ཁོ་ཡུལ་ཅན་དེ་སྐྱེ་འགྲོ་ཡ་ཅིག་རེད་དོ། ད་རྟོག་པ་དེ་སྐྱེ་སྟངས་ག་རེ་བྱ། རྟོག་པ་དེ་ཁོ་བསམ་བློ་འདྲ་ཞིག་བཏང་དགོས་འགྲོ་ཅིག་རེད་བ། བསམ་བློ་འདྲ་མི་འདྲ་ཞིག་བཏང་ནས་རྣམ་རྟོག་སྐྱེ་བསྡད་ཅིག་རེད་འདུག་བ་རེད་བ། ཁོ་དམིགས་རྐྱེན་གྱི་སྟོབས་ཤིག་སྐྱེ་གི་མི་འདུག་བ། ཁོ་དམིགས་རྐྱེན་ཡོད་ན་ཡང་སྐྱེ་གི་རེད། མེད་ན་ཡང་སྐྱེ་གི་རེད། ཁོ་དམིགས་རྐྱེན་ཉེ་བར་མི་གནས་ས། ཉེ་བར་གནས་པ་མེད་ས་ཅིག་ལས་ང་ཚོ་གི་ཀ་བ་བུམ་པ། དེ་ནས་སོ་སོ་གི་ཕ་ཡུལ་གྱི་ཅིག་རི་ར་བ་ཁང་ཁྱིམ་ལ་སོགས་པ། ནང་མི་གཉེན་ཚན་ལ་སོགས་པ་དེ་ཚོ་བསམ་བློ་འཁོར་བསྡད་ཀྱི་འདུག་བ། རེད་བ། འདི་རྟོག་པ་དེ་ང་ཚོ་ཅིག་ཡུལ་ཅན་གྱི་མྱོང་བ་ནང་ལོགས་ནས་ཕར་གློག་བརྙན་བཟོ་འདྲ་ཅིག་མར་བསྟན་བསྡད་ཀྱི་འདུག་བ། གློག་བརྙན་མར་བསྟན་བསྡད་ཀྱི་འདུག་བ། ད་དམིགས་རྐྱེན་བྱེད་དུས་ཙམ་པ་ནི་ཁོ་མཐོང་ཡག་གི་དངོས་པོ་དེ་གི་ཁོ་རང་ཡུལ་གྱི་ནི་ག་རེ་ཟ་དམིགས་པ་ཁོ་རང་གི་ནི་རྣམ་པ་དེ་ཚུར་ཡུལ་ཅན་ལ་ཚུར་བལྟས་པ་ཡིན་དུས་གློག་བརྙན་འདྲ་བོ་དེ་ཚུར་བསྟན་བསྡད་ཀྱི་འདུག་བྱེད་ཀྱི་འདུག་རོ། རྟོག་པ་ཡིན་ན་ཁོ་སོ་སོ་རྨི་ལམ་གཏོང་ནང་བཞིན་གྱི་ཁོ་གློག་བརྙན་ཞིག་མར་བསྟན་བསྡད་རོ་ཁོ། དེ་བསྟན་བསྡད་ཡོད་དུས་ཁོ་རྟོག་པ་ལ་སྣང་བ་དེ་ཁོ་དངོས་པོ་དངོས་གནས་དེ་མ་རེད། དེ་དོན་སྤྱི་རེད་ཟེར་ཏེ། དཔེ་མི་སྲིད་དེ། ང་ཚོ་མགོ་ཡག་པོ་ཚོས་ཡོད་རེད་དེ། རེད་བ། དེ་རྟོག་བཏགས་རེད་ཟེར་ཏེ། དེ་རྟོག་བཏགས་རེད། འདི་ལ་འཐམ་བསྡད་ཡོད་རེད་མ་གཏོགས་འདི་རྟོག་བཏགས་རེད། དེ་དོན་སྤྱི་ནུས་སྟོང་རེད་ཟེར་ཏེ། ད་རྟོག་བཏགས་རེད། རྟོག་པས་བཏགས་ཙམ་གྱི་ཆོས་རེད། དོན་སྤྱི་ནུས་སྟོང་རེད། ཡིན་ན་ཡང་དོན་སྤྱི་དེ་བེད་སྤྱོད་ཞེ་པོ་ཅིག་ཡོད་རེད་ཟེར་ད། བེད་སྤྱོད་ག་རེ་ཡོད་རེད། ལ། དངོས་པོ་དངོས་གནས་དེ་ལག་ཏུ་སོན་ཡག་གི་ཁོ་ས་ཁྲ་འདྲ་པོ་དེ་རེད་ཁོ། རེད་བ་ཡ། ས་ཁྲ་འདྲ་པོ་དེ་རེད་དེ་རེད། ད་ང་ཚོ་ཁོ་འགྲོ་མ་མྱོང་མཁན་ཅིག་ལ་འགྲོ་མྱོང་མཁན་ཅིག་ཁོ་ས་ཁྲ་ཅིག་ཁྲིད་ནས་འོ་དེ་འདྲ་དེ་འདྲ་ཡར་འགྲོ་ན་དེ་ལ་ཤིང་སྡོང་ཡོད་རེད། དེ་ལ་ཆུ་ཡོད་རེད། དེ་ནས་ཕར་འགྲོ་ན་དེ་འདྲ་རི་འདྲ་པོ་ཡོད་རེད། ཨ་ནི་དེ་རྒྱབ་ལོགས་ལ་དེ་འདྲ་དེ་འདྲ་སླེབས་ཀྱི་རེད་ཟེར་ནས་ཁོ་ཅིག་བློ་ལ་ཅིག་ཤར་བཅུག་གི་འདུག་བ། རི་མོ་ཅིག་མར་བྲིས་ནས། རི་མོ་ཅིག་མར་བྲིས་ནས་རོ། ཨ་ནི་ལམ་ཁ་འགྲོ་དུས་ཙམ་པ་ནི་ཁོས་གི་ས་ཁྲ་དེ་ལ་ལྟ་གི་ལྟ་གི་ལྟ་གི་བྱས་ནས་དེ་ཕྱོགས་ལ་ཕར་འགྲོ་ཟེར་ན་ཨ་ལས། འོ་དེ་ཁོ་སྔོན་མ་ཁོས་བསྟན་བཞིན་དུ་འདི་འདི་འདུག་བ། ཤིང་སྡོང་དེ་འདི་འདུག་བ་ཟེར་ནས་ཁོ་ར་འཕྲོད་གི་འདུག་བ། ཤིང་སྡོང་དེ་འདི་འདུག་བ། འོ་འདི་ཆུ་དེ་འདི་འདུག་བ་ཟེར་བ་དེ། ད་དེང་སང་ད་ལས་སླ་པོ་ཞིག་རེད་ཤག་ཁོ་ལམ་ཁ་ར་ཅིག་འདུག་འགྲོ་བྱེད་ཀྱི་འདུག་ན། ཁོ་བི་ཌི་ཡོ་ཀོལ་བྱས་བྱས་ན་ཕར་ཕྱོགས་ཧ་གོ་གི་འདུག་འདི་ནས་མར་འགྲོ་མར་འགྲོ་ལ་ཁོ་ལམ་སང་ལབ་ཡོང་འདུག་ཁོ་འདི་དྲ་རྒྱ་ཡོད་ས་བྱས་ན་རེད་བ། འོ་དེ། ཨ་ནི་ད་སྐད་སྒྱུར་ཡིན་ན་སྐད་སྒྱུར་སྨན་ཁང་ནང་འགྲོ་མ་སོ་སོ་ཤག་ལ་བསྡད་ན་མ་བྱས་ན་འགྲིག་གོ། རེད་བ། དེ་ནས་ག་པར་འདུག་ང་ཚོ་ད་ལྟ་ག་རེ་བཤད་སོང་། དོན་སྤྱི་དེ་བེད་སྤྱོད་ཆེན་པོ་ཡོད་རེད། རེད་བ། ད་དགག་བྱ་ངོས་འཛིན་དགག་བྱ་བཀག་ཡ་ལས་ང་ཚོ་བདེན་གྲུབ་ཀྱི་དོན་སྤྱི་དེ་ཡག་པོ་ཤར་དགོས་ཀྱི་ཡོད་ས་རེད་བ། བདེན་གྲུབ་ཀྱི་དོན་སྤྱི་དེ་ཁོ་ཕ་གི་དགག་བྱ་དེ་གི་གཟུགས་བརྙན་འདྲ་པོ་དེ་ཆགས་བསྡད་ཡོད་རེད་བ། དེ་བརྒྱུད་ནས་ཨ་ནི་ཡ་དགག་དགོས་པ་དེ་འདི་རེད་འདུག་ད་ཟེར་ནས་ང་ཚོ་རྐུན་མ་དང་མ་བཟུང་ན་ཁོ་རྩད་ཆོད་ཡ་ཆེ། ད་གནའ་སྔ་མོ་ཡིན་ན་ཁོ་མི་བསད་ཁྲག་སྦྱོར་དང་དེ་འདྲའི་རྐུན་མ་ཆགས་པ་དང་དེ་འདྲའི་བྱུང་སོང་ན་ཨ་ནི་མི་མཐོང་མཁན་དེ་འདྲ་ཡོད་ན་དེ་འཁྲིས་ལ་བསྡད་ནས་ཁོ་ག་འདྲ་ཞིག་འདུག་ཟེར་ནས་སྐད་ཆ་དྲིས་ཀྱི་འདུག་བ། སྐྲ་ག་འདྲ་བཞག་བྱས་དུག་ལོག་ག་རེ་གོན་བྱས་ཁོ་གདོང་ག་འདྲ་འདུག་བལྟས་ནས་ཁོ་མཐོང་མཁན་དེ་གི་ཁོ་དོན་སྤྱི་ཤར་ཡོད་རེད་བ། དོན་སྤྱི་དེ་མི་དེ་འཛིན་པའི་རྟོག་པ་ལ་ཡོད་པ་བྱས། མི་ཤེས་ཕན་ཐོགས་མ་རེད། རྟོག་པ་དེ་ན་དོན་སྤྱི་ཤར་བསྡད་ཡོད་རེད་བ། དོན་སྤྱི་དེ་ཁོས་གི་མར་ལབ་ནས་ཨ་ནི་རི་མོ་བྲིས་མཁས་པ་དེ་ཚོ་ཁོ་འདྲ་པོ་འདྲ་རྐྱང་ཞིག་བྲིས་ཡོང་འདུག་འདྲ་པོ་འདྲ་རྐྱང་ཞིག་བྲིས་ནས་མི་སྒེར་སྦྱར་ཡོང་རེད་བ། ད་མི་དེ་ཟིན་དགོས་ཀྱི་ཡོད་རེད་བ། ད་དེ་འདྲ་མང་པོ་ཞིག་བྲིས་ནས་ཨ་ནི། མི་དེ་ཇག་པ་རེད། མི་དེ་ཟིན་དགོས་ཡོད། སུས་ཟིན་མཐོང་སོང་ན་ང་ཚོ་ལ་ཡ་རྩིས་སྤྲད་དགོས་རེད་ཟེར་བ། ད་དེང་སང་ད་ཁོ་ལས་སླ་པོ་ཁོ་པར་ཡོད་ན་པར་ཅིག་བརྒྱབ་ནས་ཨ་ནི་པར་དེ་མར་སྦྱར་ཡོང་འདུག་བ། རེད་བ། པར་དེ་ཁ་བ་ཁ་སར་སྦྱར་ཡོང་འདུག་བ། འོ་དེ་དོན་སྤྱི་དེ་གཟུགས་བརྙན་འདྲ་པོ་དེ་ཆགས་བསྡད་དགོས་རེད་ད། ད་ལྟ་དམིགས་རྐྱེན་བྱས་ནས་ཁོ་ཡུལ་ཅན་གང་ལ་ཚུར་རྣམ་པ་གཏད་གཏོད་ཀྱིས་ཁོ་དངོས་པོའི་སྣང་བ་བྱས་ནས། དངོས་པོ་ཁོ་རང་གི་ཨ་ནི་གཟུགས་བརྙན་བཟོ་འདྲ་ཅིག་ཡུལ་ཅན་གང་ལ་སླེབས་ཡོང་དགོས་རེད་དེ། རེད་བ། དངོས་པོ་ཁོ་རང་གི་པར་ཅིག་ཡུལ་ཅན་གང་ལ་ཚུར་སླེབས་དགོས་རེད་ད། རེད་བ། དེ་སླེབས་བསྡད་ཡ་དེ། དེ་ལ་གཟུང་རྣམ་ཟེར་ལབ་དགོས་མེད་ན་རེད་བ། གཟུང་རྣམ་ཟེར་ལབ་དགོས་མེད་ན་རེད་བ། ད་གང་ཅི་འཛིན་ཡུལ་དེ་འཛིན་འཛིན་ཟེར་འཛིན་ཚུལ་དེ་འདྲ་ཡིན་གྱི་རེད། རེད་བ། ཡུལ་ཅན་དེ་ཡུལ་དེ་འཛིན་ཟེར་ཡ་དེ་རེད་བ། ཁོ་སྒྲ་རྣམ་གྱི་ཡུལ་ཅན་གང་ལ་ཚུར་ལེན་ཡ་དེ་ཡིན་གྱི་རེད་རེད་བ། ད་ཁོ་ལེན་སྟངས་དེ་ལ་གཉིས་འདྲ་ཅིག་འདུག་བ། ཁོ་དེ་ག་རེ་ཡོང་སྟངས་དེ། སྒྲུབ་འཇུག་གི་སྒྲུབ་པའི་སྒོ་ནས་འཇུག་པ་ཡིན་ན་ཁོ་ཚུར་དམིགས་རྐྱེན་བྱས་ནས་དམིགས་རྐྱེན་དེ་གི་ཚུར་ འདྲ་སྣང་གི་ཚུར་འཁོར་ལས། བསྐྲུན་རེད་བ། དམིགས་རྐྱེན་དེ་ཚོ་བསྐྲུན་དགོས་རེད། རྟོག་པ་ཡིན་ན་ཁོ་རང་འདྲ་རྣམ་དེ་རྟོག་པས་མར་བཏགས་ནས་ཁོས་བཟོས་ཡོང་དགོས་རེད་ད། དངོས་པོ་དེ་གི་ཚུར་བསྐྲུན་བྱས་དེ་མ་རེད། དེ་བེད་སྤྱོད་ཡོད་རེད་ཟེར་ད་དེ་ལ་རེད་བ། དོན་སྤྱི་དེ་བེད་སྤྱོད་ཆེན་པོ་ཞེ་པོ་ཡོད་རེད་ཟེར། དེ་དངོས་གནས་མ་རེད་ཟེར་དེ་ང་ཚོ་ཁུངས་སྐྱེལ་ཐུབ་ཡ་ཆེ། སྙིང་རྗེ་པོ་འདུག་བ། ཁོ་འགྲོ་སོང་། དེ་ཡི་དམིགས་རྐྱེན་ནོ་ཟེར་ཡ། རྒྱུ་འགག་པ་ག་རེ་ཟ། རྒྱུ་འགགས་མ་ཐག་པ་ནི་འབྲས་བུ་སྐྱེ་བའི་དེ་མ་ཐག་པའི་རྐྱེན་ཡིན་ཏེ། རྒྱུ་འགགས་མ་ཐག་པ་ནི་འབྲས་བུ་སྐྱེ་བའི་དེ་མ་ཐག་པའི་རྐྱེན་ཡིན་ཏེ། དཔེར་ན་ས་བོན་འགགས་མ་ཐག་པ་མྱུ་གུ་འབྱུང་བའི་རྐྱེན་ཡིན་པ་བཞིན་ནོ། ད་ཁོ་ཚོས་དེ་མ་ཐག་རྐྱེན་དེ་ཡིན་གཅིག་མིན་གཉིས། སེམས་སེམས་བྱུང་ལ་བཞག་གི་མི་འདུག་ཁོ་རང་རང་གི་སྔ་ལོགས་སུ་ཁོ་རང་ཉེ་རྒྱུ་འདྲ་བོ་དེ་ལ་མ་བཞག་དེ་རེད། ཁོ་རྒྱུ་འགགས་མ་ཐག་ནས་འབྲས་བུ་གྲུབ་ཐུབ་ངེས་ཀྱི་གནས་སྐབས་སླེབས་སོང་ན་ཁོ་དེ་མ་ཐག་པའི་རྐྱེན་ཆགས་འགྲོ་གི་རེད། ད་མདོ་སྡེ་པ་ཡན་ཆད་ཀྱིས་འདི་དེ་མ་ཐག་རྐྱེན་ཟེར་དེ་ཡིན་གཅིག་མིན་གཉིས་ཤེས་པ་ལ་མ་གཏོགས་མི་བཞག་པའི་རྒྱུ་མཚན་ག་རེ་ཡིན་ན་རེད་བ། ཁོ་ཚིག་ཁོ་རང་གི་ངོ་གདོང་ལ་བལྟས་ན་འབྲས་བུ་ཚང་མ་ལ་ཡོད་ཆོག་ཟེར་ཞིག་འདུག་བ། རེད་བ། ད་དམིགས་རྐྱེན་ཟེར་དུས་ཙམ་པ་ནི། དམིགས་རྐྱེན་བྱེད་ས་དེ་ད་སེམས་སེམས་བྱུང་ལ་མ་གཏོགས་ཡོད་མ་རེད་ཟེར་ན་དེ་གོ་རྒྱུ་འདུག་རེད་བ། དམིགས་རྐྱེན་ཟེར་ཡ་དེ། རྒྱུ་འགགས་མ་ཐག་པ་ནི་འབྲས་བུ་སྐྱེ་བའི་དེ་མ་ཐག་པའི་རྐྱེན་ཡིན་ཏེ། དཔེར་ན་ས་བོན་འགགས་མ་ཐག་པ་མྱུ་གུ་འབྱུང་བའི་རྐྱེན་ཡིན་པ་བཞིན་ནོ། ཨ་ལས་འོང་། ད་འོ་དེ་བ་ཁོ་རང་འགྲེལ་པ་ཚིག་གསལ་དང་། དེ་ཚོ་དང་ཡོད་པ་དེ་ཚོ་མཆན་དེ་ཚོ་བྲིས་ཤག་རང་འགྲེལ་ལས། ས་བོན་འགགས་མ་ཐག་པ་མྱུ་གུ་མཚུངས་པ་དེ་མ་ཐག་པའི་རྐྱེན་ཡིན་པ་ལྟ་བུའོ་ཞེས་གསུངས་ཤིང་། ས་བོན་འགགས་མ་ཐག་པ། མྱུ་གུ་ཡི་མཚུངས་པ་དེ་མ་ཐག་པའི་རྐྱེན་ཡིན་པ་ལྟ་བུའོ་ཞེས་གསུངས་ཤིང་། ཚིག་གསལ་ལས་ཀྱང་། དེ་མ་ཐག་རྐྱེན་འགོག་པའི་སྐབས་སུ་མྱུ་གུ་ཡི་མཚུངས་པ་དེ་མ་ཐག་པའི་རྐྱེན་བཀག་ལ། སངས་རྒྱས་བསྐྱངས་ཀྱང་དེ་བཞིན་དུ་བཞེད་པས། དེ་བཞིན་དུ་བཞེད་པས། འདི་ནི་གཟུགས་ལ་ཡང་མཚུངས་པ་དེ་མ་ཐག་པའི་རྐྱེན་འདོད་པའི་ལུགས་སོ་གསུངས་འདུག་བ། ད་ལྟ་སྡེ་པ་ཁ་ཅིག་དེ། སྡེ་པ་ཁ་ཅིག་དེ། སྙིང་རྗེ་པོ་འདུག་བ་རེད་བ། གཟུགས་ལ་དེ་མ་ཐག་རྐྱེན། མཚུངས་པ་དེ་མ་ཐག་རྐྱེན་བཞག་མ་ཆོག་པའི་རྒྱུ་མཚན་མེད་དེ་འདྲ་ཞིག་འདུག་བ། མེད་དེ་འདྲ་ཞིག་འདུག་ཟེར་ད། དེ་མ་ཐག་རྐྱེན་འགོག་པའི་སྐབས་སུ་མྱུ་གུ་ཡི་མཚུངས་པ་དེ་མ་ཐག་པའི་རྐྱེན་བཀག་བཞག་འདུག་ཟེར་བ། འོ་དེ། སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་ནང་ལས་མྱུ་གུའི་མཚུངས་པ་དེ་མ་ཐག་པའི་རྐྱེན་བཀག་པ་ཡིན་དུས། འདི་ག་རེ་ཟ། འོ་རེད། སློབ་དཔོན་ཟླ་བ་གྲགས་པས་བཀག་པ་ནང་བཞིན་སངས་རྒྱས་བསྐྱངས་ཀྱང་དེ་བཞིན་དུ་བཞེད་ཀྱི་རེད་རོ། དེ་བཞིན་དུ་བཞེད་པས། སངས་རྒྱས་བསྐྱངས་ཀྱང་། ད་གང་ཤེས། འདི་པ་ར་ལས་ཤེས་ཏེ་དགོས་ཀྱི་འདུག་ད། དངོས་གནས་བྱས་ན་སངས་རྒྱས་བསྐྱངས་ཀྱང་དེ་བཞིན་དུ་བཞེད་པས་ཟེར་བ། ཁོ་ཡ་བྱ་བྱས་ན་ང་ཚོ་ལ་ཅིག་ཡག་ངེས་འདྲ་ཞིག་འདུག་རེད་བ། ད་དེ་ཡིན་དུས་ད་འདི་ནས་ཟེར་ཏེ། འདི་ནས་ཟེར་འདི་འདྲ་ག་བ་འཇོག་གི་རེད། གོང་དུ་བཤད་པའི་སྡེ་པ་ཁ་ཅིག་དེ། གོང་དུ་བཤད་པའི་སྡེ་པ་ཁ་ཅིག་གི་རྐྱེན་ཤེས་ཀྱི་རྣམ་གཞག་ཅིག་འགྲོ་སོང་བ། འོ་འདི་ལུགས་བྱས་པ་ཡིན་ན་ནི་གཟུགས་ལ་ཡང་མཚུངས་པ་དེ་མ་ཐག་པའི་རྐྱེན་ཁོ་ཚོས་འདོད་དེ་བཞག་ཟེར་བ། འདོད་པ་དེ་ནི་ཚིག་གསལ་ནང་ལ་བཀག་བཞག་འདུག་བ། འོ་དེ་འདི་རེད། གང་ཞིག་ཡོད་ན་གང་འབྱུང་བ་འདི་ནི་དེ་ཡི་བདག་པོའི་རྐྱེན་ནོ། གང་ཞིག་ཡོད་ན་གང་འབྱུང་བ་འདི་ནི་དེ་ཡི་བདག་པོའི་རྐྱེན་ནོ། ད་ང་ཚོ་འདི་སཱ་ལུ་ལྗང་པའི་མདོ་ལས་གསུངས་པ་ནང་བཞིན། འདི་ཡོད་ན་འདི་འབྱུང་ཟེར་སོགས་འདྲ་པོ་འདུག་བ་རེད་བ། འདི་ཡོད་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་ཡིན་པ། ད་ང་ཚོ་འདུ་བྱེད་ཀྱི་སྡུག་བསྔལ་དུ་ཡོད་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་ཡོད་ན་སྡུག་བསྔལ་གཞན་ཉིད་དུ་འབྱུང་གི་རེད། བ། སྡུག་བསྔལ་གྱི་སྡུག་བསྔལ་དང་། རྒྱུ་སྡུག་བསྔལ་གཉིས་དེ་ཡོང་གི་རེད། ཁོ་འགྱུར་བ་དེ། འདུ་བྱེད་ཀྱི་སྡུག་བསྔལ་དེ་མི་དགེ། ཁོ་རང་འདུ་བྱེད་ཀྱི་སྡུག་བསྔལ་ཕྲ་མོ་དེ་ང་ཚོ་ཚོར་བ་ནང་ལ་བསམ་བློ་བཏང་པ་ཡིན་ན་ཚོར་བ་བཏང་སྙོམས་དེ་རེད་བ། ཚོར་བ་བཏང་སྙོམས་རེད་བ། ད་དེ་བྱེད་དུས་ང་ཚོ་ཁོ་རྐྱེན་འདྲ་མི་འདྲ་ཁོ་འཕྲད་ཡོང་དུས་ཙམ་པ་ནི། དེ་གི་བརྒྱུད་རིམ་ནང་ལོགས་ནས་ཁོ་ཚོར་བ་གཅིག་པ་སླེབས་ཀྱི་མ་རེད་བ། ཚོར་བ་འདྲ་མི་འདྲ་ཉམས་སུ་མྱོང་ཡོང་གི་རེད་བ། ཚོར་བ་རྩུབ་མོ་འཇམ་པོ་འདྲ་མི་འདྲ་དེ་འདྲ་རེད་བ་ད། འདོད་པ་ཡོད་པ་འདོད་པ་མེད་པ་ཅི་རིགས་པ་སླེབས་ཡོང་གི་རེད་བ། འོ་དེ་ཁོ་རང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་ན་སྡུག་བསྔལ་གཞན་གཉིས་འབྱུང་གི་རེད། ཁོ་ལུས་འདི་ཡོད་ན། ལུས་འདི་ཡོད་ན་དེ་ནི་འདི་སྒང་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་ཁོ་ཡོད་རེད་ད། ཡོང་གི་རེད་ད། ད་དེ་ལ་གདོང་ལེན་བྱེད་ཐབས་ཤེས་ཡག་ཤོས་དེ་ཡིན་ད་ཡིན་ཟེར། ད་ང་ཚོ་ད་ང་རང་འདི་ཅི་ཟེར་རྒྱུ་བ་ག་ཡིན། རང་གིས་བཙོས་པའི་ཆང་དེ་ཞིམ་པོ་མིན་ད་འཐུང་རྒྱུ་རེད་ཟེར་རྒྱུ་རེད། དེ་སུ་རུ་ཆགས་བསྡད་ཡོད་རེད་བ། ཁོ་བརྒྱུད་རིམ་དེ་ནང་མར་འགྲོ་ཚར་དུས། ད་གང་ངེས་པར་དུ་ཁོ་ལྡོག་ཏུ་མེད་པ་བྱས་ནས་ཁོ་ཡོང་བསྡད་དེ་གི་དེ་ང་ཚོ་གི་ཁ་གཏད་མ་འཁྱོག་པ་དེ་ཚོ་ཚང་མ་ལོ་ད། ཁོ་དང་དུ་བླངས་བཞག་དེ་ཡག་ཤོས་རེད་དོ་རོ། དང་དུ་བླངས་བཞག་དེ་ཡག་ཤོས་རེད་དོ། དེ་བཞིན་དུ་ཞེས་པས་ནི་འགྲིག་པ་བྱེད། གང་ཞིག་ཡོད་ན་གང་འབྱུང་བ་འདི་ནི་དེ་ཡི་བདག་པོའི་རྐྱེན་ནོ། ད་མིག་གི་དབང་པོ་ཡོད་ན། དེ་གི་ནི་གཟུགས་འདྲ་མི་འདྲ་མཐོང་ཡ་དེ་འབྱུང་གི་རེད། ཁོ་རྣ་ཡི་དབང་པོ་ཡོད་ན་སྒྲ་འདྲ་མི་འདྲ་ཐོས་ཡོང་གི་རེད། རེད་བ། འོ་དེ་ཚོ་ཀྱང་བདག་རྐྱེན་རེད། ཚིག་གསལ་ལས། སྔར་སྐྱེས་པ་དང་ལྷན་ཅིག་སྐྱེས་པ་དང་ཕྱིས་སྐྱེས་པ་ལ་སོགས་པ་ཡང་འདི་དག་གི་ནང་དུ་འདུ་བར་གསུངས་ཤིང་རང་འགྲེལ་ལས་ཀྱང་། དང་པོ་མ་གཏོགས་པ་ག་རེ་རེད། དང་པོ་མ་གཏོགས་པ་དེ་བཞིན་དུ་གསུངས་པ་ནི། དང་པོ་མ་གཏོགས་པ་དེ་བཞིན་དུ་གསུངས་པ་ནི། དང་པོ་ག་དེ་རེད། ཚིག་གསལ་ལས་སྔར་སྐྱེས་པ་དང་ལྷན་ཅིག་སྐྱེས་པ་དང་ཕྱིས་སྐྱེས་པ་ལ་སོགས་པ་ཡང་འདི་ནང་དུ་འདུ་བར་གསུངས་ཤིང་། འདིའི་ནང་དུ་འདུ་བར་གསུངས་ཤིང་ཟེར་དེ་ག་ནང་འདུ་གི་རེད། བདག་རྐྱེན་ནང་འདུ་གི་རེད། བདག་རྐྱེན་ནང་འདུ་བར་གསུངས་ཤིང་རང་འགྲེལ་ལས་ཀྱང་། དང་པོ་མ་གཏོགས་པ་དེ་བཞིན་དུ་གསུངས་པ་ནི། སྔར་སྐྱེས་པ། ད་དང་པོ་མ་གཏོགས་པ་དེ་བཞིན་དུ་གསུངས་པ་ཡིན་ན། རང་འགྲེལ་ནང་ལོགས་ལས་ག་རེ་རེད། དང་པོ་མ་གཏོགས་པ། འདོད་པའི་ལུགས་སོ། འདོད་པའི་ལུགས་སོ། ཡ་གཅིག་བྱས། གང་ཞིག་ཡོད་ན་གང་འབྱུང་བ་འདི་ནི་དེ་ཡི་བདག་རྐྱེན་ནོ། ཡང་མིན་ན་ད་དང་པོ་ཟེར་ཏེ་ང་ཚོ་སྔར་སྐྱེས་པ་དང་ལྷན་ཅིག་སྐྱེས་པ་དང་ཕྱིས་སྐྱེས་པ་ལ་སོགས་པ་ཟེར་དེ་ནི་མང་པོ་ཞིག་འདུག་བ། དེ་ནང་ནས་སྔར་སྐྱེས་པ་དེ་ལ་ཁོ་ན་ག་རེ་བྱས་ས་རེད། རེད་བ། སྔར་སྐྱེས་པའི་སྐད་ཆ་དེ་ད་ལྟ་རང་འགྲེལ་ནང་ལ་མེད་པ་བྱས། གཞན་པ་དེ་གས་དེ་གཅིག་པ་གསུངས་བཞག་དང་པོ་མ་གཏོགས་པ་དེ་བཞིན་དུ་གསུངས་པ་ནི་ཤེས་རབ་སྒྲོན་མ་ལས། སྡེ་པ་གཞན་གྱིས་བཏགས་པའི་རྐྱེན། མདུན་དུ་སྐྱེས་པ་དང་། ཡོད་པ་དང་མེད་པ་རྣམས་ཞེས་སྦྱོར་བ་དང་། ཞེས་སྦྱོར་བ་དང་། ཞེས་སྦྱོར་བ་དང་དོན་གཅིག་ལ། ཞེས་སྦྱོར་བ་དང་དོན་གཅིག་ལ་འབྱུང་ཡང་དེ་ལྟར་ལས་སོ། ད་གང་ཞིག་ཚིག་གསལ་ནང་ལ་སྔར་སྐྱེས་པའི་རྐྱེན་དང་ལྷན་ཅིག་སྐྱེས་པའི་རྐྱེན་དང་ཕྱིས་སྐྱེས་པའི་རྐྱེན་ལ་སོགས་པ་སོགས་རྐྱེན་གྱི་ཐ་སྙད་མང་པོ་ཅིག་འདུག་བ། དེ་ཚོ་ཚང་མ་ལོ་ཨ་ནི་རྐྱེན་བཞི་པོ་འདི་དག་གི་ནང་འདུ་འགྲོ་གི་རེད་ཟེར་བ། རྐྱེན་བཞི་ནང་མ་འདུས་པ་ཅིག་གང་ཡང་ཡོད་མ་རེད། ད་ཤེས་རབ་སྒྲོན་མས་བྱས་ན་སྡེ་པ་གཞན་གྱིས་བཏགས་པའི་རྐྱེན་ཨ་ནི་མདུན་དུ་སྐྱེས་པ་དང་ཨ་ནི་ཡོད་པ་དང་མེད་པ་རྣམས་ཟེར་དེ་འདྲའི་བྱས་ནས་ཁོ་འགྱུར་དེ་འདྲའི་ཡང་འདུག་ཟེར་ད། སློབ་དཔོན་ལེགས་ལྡན་གྱིས་མཛད་བཞག་པའི་རྩ་ཤེས་ཀྱི་འགྲེལ་པ་ཤེས་རབ་སྒྲོན་མ་ཡོད། འདི་ན་འདི་འདྲ་གསུངས་བཞག་ཟེར་ཡ། ཞེས་བརྗོད་བཞག་ཞེས་བརྗོད་པ་དང་དོན་དག་གཅིག་པ་རེད་བཞག་དེ་ནས། ཡི་གེ་རྟགས་ལས། སྔར་སྐྱེས་པ་ཟེར་དེ། མདུན་དུ་སྐྱེས་པ་ཟེར་དེ་ལ་གོ་རྒྱུ་མེད་འགྲོ། ལྷན་ཅིག་སྐྱེས་པ་ཟེར་དེ་ཡོད་པ་ཟེར་ཡོད་པའི་རྐྱེན་ཟེར་དེ་བྱས། ཕྱིས་སྐྱེས་པ་ཟེར་དེ་མེད་པའི་རྐྱེན་དེ་བྱས་རེད་བ། འོ་དེ་འདི་འདྲ་གོ་ཡ་མེད་འགྲོ། ཞེས་བསྒྱུར་བ་དང་དོན་གཅིག་ལ་འགྱུར་ཡང་དེ་ལྟར་ལེགས་སོ། དེའི་དོན་ནི། ད་དེ་གི་དོན་དག་ག་རེ་རེད། རེད་བ། འགྲེལ་བཤད་ལས། གནས་བརྟན་པའི་སྡེ་པས་ཐ་སྙད་བཏགས་པ། མདུན་དུ་སྐྱེས་པའི་རྐྱེན་ནི་དབང་པོ་རྣམས་ཀྱི་མངོན་སུམ་དུ། དབང་པོ་རྣམས་ཀྱི་མངོན་སུམ་གྱི་མདུན་དུ་སྐྱེས་པ་དམིགས་རྐྱེན་ནོ། མདུན་དུ་སྐྱེས་པ། མདུན་དུ་སྐྱེས་པ། ད་དེ་ད་གིན་ལྟག་ལས་ཁོང་ཚོ་གི་ཁ་རྒྱུགས་ལ་དཔེ་རྒན་པོ་ལྡང་བ་ལ་ཁ་རྒྱུགས་ལ་བལྟས་ནས་ཡར་ལྡང་ཡ་འདྲ་པོ་འཇོག་དེ་ཚོ་སྙིང་རྗེ་པོ་འདུག་བ། དབང་པོ་རྣམས་ཀྱི་མངོན་སུམ་གྱི་མདུན་དུ་སྐྱེས་པ་དམིགས་རྐྱེན་ནོ། ཡོད་པའི་རྐྱེན་ཟེར་དེ་ག་རེ། ཡོད་པའི་རྐྱེན་ནི་རྒྱུ་དང་བདག་པོའི་རྐྱེན་ནོ། རྒྱུ་རྐྱེན་དང་བདག་རྐྱེན་གཉིས་ལ་གོ་རྒྱུ་མི་འདྲ། མེད་པའི་རྐྱེན་ནི་དེ་མ་ཐག་པའི་རྐྱེན་ལ་བཤད་དོ། གང་ཞེ་ན། དེ་མ་ཐག་རྐྱེན་ལ་མེད་པའི་རྐྱེན་ཞེས་ག་རེ་བྱས་ནས་གསུངས་ཡོད་ན། མེད་པའི་རྐྱེན་ནི་དེ་མ་ཐག་པའི་རྐྱེན་ལ་བཤད་དོ། དེ་འདྲ་བའི་ཐ་སྙད་ཙམ་མི་མཐུན་པ་རྣམས་ནི་མཚན་ཉིད་ལ་བརྟགས་ན། བཞི་པོ་འདིར་འདུ་ལ། དབང་ཕྱུག་ལ་སོགས་པ་ནི་རྐྱེན་མ་ཡིན་པས་རྐྱེན་ལྔ་པ་ནི་ཡོད་པ་མ་ཡིན་ནོ་ཞེས། ངེས་པར་འཛིན་ཏེ། ངེས་པར་འཛིན་ཏེ། ཞེས་ངེས་པར་འཛིན་པ་སྟེ་ངེས་པར་བཟུང་དགོས་རེད་བ། ཁོ་འདི་ནི་ཕ་བརྟན་པོ་བྱས་ནས་ཁོ་བརྟན་པོ་བྱས་ནས་ཨ་ནི་ཁོ་གྲུབ་མཐའི་གཞུང་འདྲ་པོ་ཅིག་འཛུགས་དགོས་རེད། མཛོད་ལས། གཞི་ཡི་སེམས་དང་སེམས་བྱུང་རྣམས། གསུམ་གྱིས་སྙོམས་པར་འཇུག་པ་ཉིད། གཞན་ནི་གཉིས་པོ་དག་ལས་སྐྱེ། དབང་ཕྱུག་སོགས་མིན་རིགས་ཚོགས་ཕྱིར། ཞེས་བཤད་པ་བཞིན་དུ་འདོད་དོ། འོ་འདི་འདྲ་རེད། ད་འདི་ཚོ་གསལ་པོ་ར་ཅིག་ཞེ་དྲག་ཆགས་མ་སོང་ད། ད་ནི་ང་ཚོ་འཇུག་པ་འགྲེལ་བཤད་ཀྱི། འཇུག་པ་འགྲེལ་བཤད་ནང་ལས་ད་ལྟ་ཤེས་རབ་སྒྲོན་མ་ནང་གི་འགྱུར་དེ་ནང་བཞིན་བྱས་ནས་ཅིག་མ་ཅིག་བཞག་འདུག་བ་རེད་བ། མ་ཅིག་བཞག་བཞག་ཡིན་ན་ཡང་དེ་འདྲའི་ཐ་སྙད་བྱེད་དགོས་ཡ་གི་ཡང་རྒྱུ་མཚན་འདྲ་བོ་དེ་ནི་མི་འདུག་མཚན་གཞི་སྒོ་ནས་ངོས་འཛིན་བྱེད་ཀྱི་འདུག་བ། རེད་ཤག་མོ། ད་ཡི་གེ་གང་གི་ཚིག་གསལ་གྱི་ནི་སྔར་སྐྱེས་པ་དང་ལྷན་ཅིག་སྐྱེས་པ་དང་ཕྱིས་སྐྱེས་པ་ཟེར་དུས་དང་འདྲ་བོ་རེད་ཤག་རེད་བ། ཧ་གོ་མི་འདུག་ད་ཁོ་ཕྱིས་སྐྱེས་པ་ཟེར་དེ། ཕྱིས་སྐྱེས་པ་ཟེར་དེ། ཁོ་རང་དེ། འབྲས་བུ་གཅིག་གཞི་བཞག་བྱས་ནས། སྔར་དང་ལྷན་ཅིག་དང་ཕྱིས་ཟེར་དེ། ཁོ་ག་རེ་ཟེར་དུས་གསུམ་ལ་སྦྱར་བསྡད་ཀྱི་འདུག་བ། འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་ལ་སྦྱར་དགོས་ཀྱི་འདུག་བ། དེ་ཁོ། ད་འབྲས་བུ་མྱུ་གུ་འདྲ་བོ་གཅིག་ལ་བསམ་བློ་བཏང་པ་ཡིན་ན། ཡང་མིན་ན་ཁོ་རང་ག་རེ་ཟེར། ད་ལྟ་བའི་རྣམ་ཤེས་འདྲ་བོ་གཅིག་ལ་བསམ་བློ་བཏང་པ་ཡིན་ན། དེ་གི་སྔར་སྐྱེས་པ་དང་ལྷན་ཅིག་སྐྱེས་པ་དང་ཕྱིས་སྐྱེས་པ་ཟེར་དུས། འབྲས་བུ་དེ་ལ་ལྟོས་ནས་ཕྱིས་སྐྱེས་པ་ལབ་པ་ཡིན་ན་ནི་འབྱུང་འགྱུར་ཆགས་འགྲོ་གི་རེད། འབྱུང་འགྱུར་དེ་ནི་ཁོ་ད་ལྟ་བ་དང་འདས་པ་གི་རྒྱུ་བྱེད་ཀྱི་མ་རེད་བ། མ་འོངས་པའི་དངོས་པོ་གཅིག་གིས་ནི་ད་ལྟ་བ་དང་། དཔེར་ན་མྱུ་གུ་གི་རྒྱུ་ཡིན་ན། མྱུ་གུ་གི་རྒྱུ་ཡིན་ན་མྱུ་གུ་ལ་ལྟོས་ཏེ་འདས་པ་མ་གཏོགས་ཅིག་གི་ད་ལྟ་བ་དང་ནི་མ་འོངས་པ་ཡོད་རེད་པས་ཟེར་ན། མེད་དེ་འདྲ་ཞིག་འདུག་བ། གང་ཡིན་ཟེར་ན་མྱུ་གུ་གྲུབ་པ་དང་དུས་མཉམ་དུ་ཁོ་འགག་འགྲོ་མཁན་ཅིག་དགོས་ཀྱི་རེད། རེད་བ། ད་མ་འོངས་པ་དེ། མ་འོངས་པ་དེ་ཁོ་མ་འོངས་པའི་དངོས་པོ་དེ་ཁོ་ཕར་འགག་ཡ་ལས་ནི། ད་ལྟ་ཡི་ངོ་བོ་ལ་ཡ་སྐྱེ་རེད་བ། ད་ལྟ་ཡི་ངོ་བོ་ལ་ཡ་སྐྱེ་ནས་ག་རེ་བྱེད་དགོས་རེད། ཕར་འགག་དགོས་རེད། མ་རེད་པས། ད་མ་འོངས་པའི་དངོས་པོ་ཟེར་དུས་ང་ཚོ་ད་ལྟ་ཅིག་ཡང་སྲིད་འདྲ་པོ་ཅིག་ཕེབས་ཡོད་ན་ཡང་སྲིད་དེ་སྒུག་བསྡད་འདྲ་པོ་དེ་རེད་བ། ད་སྐུ་བལྟམས་སོང་ན་དེ་ནས་ད་ལྟ་བ་ཆགས་རེད་བ། རེད་བ། ད་སྐུ་བལྟམས་ཚར་སོང་ན་ཡང་དགོངས་པ་རྫོགས་ཡ་ཡོད་རེད་བ། ཕར་འདས་ཡ་དེ་འོ་དེ་འདུག་སེ་འགྲོ་དགོས་རེད་བ། ཅིག་ང་ཚོ་དེ་བླ་མ་དེ་ལ་མྱུར་བྱོན་གསོལ་འདེབས་འདྲ་པོ་ཅིག་བརྩམས་ནས་དེ་མགྱོགས་པོ་བྱོན་རོགས་ཅིག་ཟེར་ནས་སྒུག་བསྡད་ཡ་འདྲ་པོ་དེ། ད་ཞིང་པ་དེ་ཚོ་ཡིན་ན་ཁོ་ཞིང་ཁ་ནང་ལ་ ཅིག་འབྲུ་རིགས་དང་ཤིང་ཏོག་དང་དེ་འདྲ་མང་པོ་ཅིག་མར་བཏབ་ནས་ཨ་ནི་སྒུག་བསྡད་ཡོད་རེད་བ་ད། རེད་བ། འབྲས་བུ་དེ་སྒུག་བསྡད་ཡོད་རེད་བ། ད་འབྲས་བུ་དེ་གྲུབ་ཚར་སོང་ན་དེ་ནས་དེ་ལོངས་སྤྱོད་ནས་ཁོ་ཕར་འགག་ནས་རེད་བ། ཕར་འགག་འགྲོ་བ་ཆེ་བོ་དེ་འདྲ་ཅིག་དགོས་ཀྱི་མི་འདུག་དཔྱད་པ་བྱེད་ད་ད་དེ་ཧ་གོ་གི་མི་འདུག་དེའི་དོན་ནི་འགྲེལ་བཤད་དུ་འགྲིག་པ་ཞིག་རེད་བས། ད་བྱེ་བྲག་སྨྲ་བ་རྩ་བའི་སྡེ་པ་བཞི་ནང་ནས་གནས་བརྟན་པའི་སྡེ་པ་དེ་གཅིག་རེད་རེད་བ། འཕགས་པ་གནས་བརྟན་པའི་སྡེ་པ་དེ་གཅིག་རེད། གནས་བརྟན་སྡེ་པ་ད་ནི་ང་ཚོ་ཤྲི་ལང་ཀ་དང་ཁོ་ཚོ་དགེ་སློང་སེར་པོ་དང་འབར་མ་དང་ཡང་སུ་ཡོད་རེད་ལ། འོ་དེ་ཐའི་ལེན་ཌི་དང་ཁོ་ཚོ་ག་ཡིན་གོ། འོ་དེ་ཚོ་ཀེམ་བོ་ཌི་ཡ་དང་ད་ལོས་ཟེར་ཡ་ཅིག་ཡོད་རེད། ལོས། ཁོ་ཚོ་གཞུང་དེ་དམར་ཤོག་རེད་ཤག་ལུང་པ་ཆུང་ཆུང་ཞིག་འདུག་བ། དེ་ནང་ལ་དགེ་སློང་སེར་པོ་མང་པོ་ཡོད་རེད། འོ་ད་ཁོ་ཚོ་ནི་གནས་བརྟན་སྡེ་པ་རེད། ད་ཡོད་ཀྱི་གནས་བརྟན་སྡེ་པ་རེད་བ། ད་ཁ་སང་འདི་ཉེ་ཆར་རང་ཁྱབ་བསྒྲགས་འདྲ་པོ་ཅིག་བྱས་སོང་། ཁོ་ཚོ་ཝཱ་ར་ཎ་སི་སྐུ་མདུན་གྱིས་བཀའ་འགྲེལ་བྱས་ནས་དེ་པཱ་ལི་གི་གསུང་དེ་ཚོ་མདོ་དེ་ཚོ་མང་པོ་ཅིག་ང་ཚོ་བོད་སྐད་ནང་བསྒྱུར་ནས་དཔེ་ཆ་རེ་ཁ་ཤས་ཐོན་འདུག་རེད་བ། དེ་ཚོ་ནང་ལྟ་ཡ་མེད་འགྲོ། ད་གཅིག་བྱས་ན། ག་རེ་ཟ། མདུན་དུ་སྐྱེས་པ་ནི་དབང་པོ་རྣམས་ཀྱི་མངོན་སུམ་དུ་སྐྱེས་པ་དམིགས་རྐྱེན་ནོ། ཡོད་པའི་རྐྱེན་ནི་རྒྱུ་དང་བདག་པོའི་རྐྱེན་ནོ། ཧ་གོ་མི་འདུག་ཡང་མིན་ན་ཁོ་རང་བདག་པོའི་བདག་རྐྱེན་དཔེར་ན་མིག་དབང་འདྲ་བོ་ཞིག་ན་ང་ཚོ་མིག་ཐང་ཐང་དེ་ཁོ་གཟུགས་ལ་བཏགས་མ་བཏགས་རེད་མ་གཏོགས་ཡོད་ཡོད་ཁ་འདྲ་བོ་ཅིག་རེད་བ། དཔེར་ན་ང་ཚོ་སྦ་ཁུག་ནང་དངུལ་ཡོད་ན་དེ་ནི་གྲོད་ཁོག་ལྟོགས་སོང་ན་ཟ་ཁང་ནང་འཛུལ་འགྲོ་ཡ་རེད་བ། ད་ཁ་ལག་ཡོད་ཡོད་པ་འདྲ་བོ་ཅིག་རེད་བ། ཡོད་པའི་རྐྱེན་ཟེར་ཡ་དེ། ད་དེ་དེ་མ་ཐག་རྐྱེན་ཟེར་ཡ་དེ་ཁོ་རང་གློ་བུར་གློ་བུར་ལ་ཁོ་རང་ཡང་དེ་སེམས་སེམས་བྱུང་དེ་གས་ཁོ་ཚོ་ནི་གྲ་སྒྲིག་བྱས་ནས་ཡི་གེ་དེ་སྦ་ཁུག་ནང་དངུལ་བླུགས་བཞག་ན་དེ་འདྲ་ཡོད་མ་རེད་ཟེར་ཁོ་རེད་བ། མིག་གི་དབང་པོ་ནང་བཞིན་དེ་འདྲ་ཡོད་མ་རེད། ཁོ་གློ་བུར་གློ་བུར་ལ་ཚུར་སྔར་མེད་པ་ཅིག་གློ་བུར་གློ་བུར་གསར་པ་གསར་པ་ཚུར་སྐྱེས་ནས་ཡང་དེ་གི་ཤེས་པ་གཞན་དག་ཅིག་མར་སྐྱེ་དགོས་རེད་ཟེར་ཁོ་རེད་བ། མེད་པའི་རྐྱེན་ཟེར། ད་དམིགས་རྐྱེན་དང་མདུན་ན་འདས་པའི་རྐྱེན་དེ་བློ་ལ་ཤར་གྱི་འདུག་རེད་བ། ད་ད་ལྟ་ང་ཚོ་ག་རེ་ཧ་གོ་གི་མི་འདུག་ཟེར་ན་བདག་རྐྱེན་དང་རྒྱུ་རྐྱེན་གཉིས་པོ་དེ་ལ་ཡོད་པའི་རྐྱེན་དང་དེ་མ་ཐག་རྐྱེན་ལ་མེད་པའི་རྐྱེན་ག་རེ་བྱས་ནས་ལབ་དགོས་རེད། ཁོ་ཡོད་པའི་རྐྱེན། མིག་གི་དབང་པོ་ལ་སོགས་པ་འདི་ཚོ་ལ་བརྟེན་ནས་ཁོ་འདི་རྣམ་ཤེས་སེམས་སེམས་བྱུང་རྣམ་ཤེས་གཞན་པ་དེ་གི་དེ་ཁོ་གསར་པ་ཅིག་མར་སྐྱེས་ནས་ཡང་དེ་གི་ཡང་རྣམ་ཤེས་གཞན་པ་ཅིག་མར་སྐྱེ་ཡ་འགྲོ་ཞོར་རེད་ཟེར་ཁོ་རེད་བ། དེ་ལ་མེད་པའི་རྐྱེན་ཟེར་གི་རེད་ཟེར་ཁོ་རང་། དང་པོ་ཉིད་ནས་མེད་དེ་ཡིན་ལབ་ན་ཡག་ས་རེད་བས། ག་འདྲ་ཟེར་ལབ་དགོས་རེད་ལ། སྒྲ་བཤད་དུ་མེད་པའི་རྐྱེན་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ད་ཚོད་བཏང་རྒྱུ་བྱས། དེ་སྒྲ་ཡི་ཐ་སྙད་ཙམ་གྱིས་མི་མཐུན་པ་རྣམས་ནི་མཚན་ཉིད་ལ་བཏགས་ན་ཞེས། ད་ང་ཚོ་འདི་འདྲ་ཟེར་རེད་བ། ད་གཞིའི་སེམས་དང་སེམས་བྱུང་རྣམས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། རྐྱེན་བཞི་ཀ་གིས་ཨ་ནི་སེམས་སེམས་བྱུང་དེ་ཚོ་སྐྱེ་བ་བྱེད་ཀྱི་རེད་ཟེར་དགོས་རེད་ད་རེད་བ། ཚུར་རྡོག་རྡོག་བྱས་པ་ཡིན་ན་སེམས་སེམས་བྱུང་དེ་རྐྱེན་བཞི་ཀ་ལས་སྐྱེ་མཁན་དེ་བཞག་དགོས་རེད། རེད་བ། རྒྱུ་རྐྱེན་ལ་སོགས་པ་རྐྱེན་བཞི་ཀ་ལས་སྐྱེ་མཁན་དེ་ག་རེ་བཞག་སེམས་དང་སེམས་བྱུང་དེ་ཚོ། རེད་བ། མཚུངས་ལྡན་གྱི་ཤེས་པ་དེ་ཚོ་དྲངས་ཏེ། ཨ་ནི་རྐྱེན་བཞི་ཀ་ལས་སྐྱེ་དགོས་ངེས་དེ་བྱས། གསུམ་གྱིས་སྙོམས་པར་འཇུག་པ་གཉིས། འདུ་ཤེས་མེད་པའི་སྙོམས་འཇུག་དང་། དེ་ནས་འགོག་པའི་སྙོམས་འཇུག་གཉིས་ཡོད་རེད་ད། འདི་གཉིས་དེ་ལྡན་མིན་འདུ་བྱེད་རེད། སྙོམས་འཇུག་གཉིས་ལྡན་མིན་འདུ་བྱེད་བཞག་གི་རེད་ད། འོ་དེ་བྱེད་དུས་ཨ་ནི་དམིགས་རྐྱེན་མ་གཏོགས་པ། དམིགས་རྐྱེན་མ་གཏོགས་པ། ཨ་ནི་རྐྱེན་ལྷག་མ་གསུམ་གྱིས་ཨ་ནི་སྙོམས་པར་འཇུག་པ་གཉིས་དེ་སྐྱེ་གི་རེད་ཟེར་གི་རེད། ཁོང་ཚོ་སྙོམས་འཇུག་གཉིས་པོ་དེ་ལས་དམིགས་བསལ་བྱས་ནས་མཚུངས་པ་དེ་མ་ཐག་རྐྱེན་བཞག་གི་རེད་ད་བྱེ་བྲག་སྨྲ་བ་གིས། ད་གཞི་ནི་གཉིས་པོ་དག་ལས་སྐྱེས། འོ། ད་སེམས་སེམས་བྱུང་དང་ཨ་ནི་སྙོམས་པར་འཇུག་པ་གཉིས་ལས་གཞན་པའི། སེམས་སེམས་བྱུང་དང་སྙོམས་པར་འཇུག་པ་གཉིས་ལས་གཞན་པའི་ཨ་ནི་འདུ་བྱེད་ཐམས་ཅད། འདུ་བྱེད་ཐམས་ཅད་ཨ་ནི་རྐྱེན་གཉིས་པོ་དག་ལས་སྐྱེ་གི་རེད་ཟེར་གི་རེད། ག་རེ་ལས་སྐྱེ་གི་རེད། རྒྱུ་རྐྱེན་དང་བདག་རྐྱེན་གཉིས་ལས་སྐྱེ་གི་རེད། རེད་བ། འོ་དེ་རེད། ད་འོ་ན་ཨ་ནི་རྐྱེན་ལྔ་པ་ཅིག་བཞག་དགོས་འདུག་བ། རྐྱེན་ལྔ་པ་ཅིག་ཡོད་དགོས་འདུག་བ་ཟེར་ལབ་ན། དེ་ནི་རྐྱེན་ལྔ་པ་ཡོད་ན་ད་འཇིག་རྟེན་བཀོད་པ་པོ་དབང་ཕྱུག་ལ་སོགས་པ་ཡིན་མདོག་ཁ་པོ་རེད་བ། འོ་དེ། དབང་ཕྱུག་ལ་སོགས་པ་ལས་སྐྱེ་ཡ་ཡོད་མ་རེད། དབང་ཕྱུག་སོགས་མིན། ད་ལྟ་བྱེ་བྲག་པ་ལ་སོགས་པ་ད་འཇིག་རྟེན་བཀོད་པ་པོ་དབང་ཕྱུག་དབང་ཕྱུག་ཟེར་ཡ་དེ་ང་ཚོ་ད་ལྟ་ཁོ་ཚོ་གི་ཧིན་དུ་ཆོས་ལུགས་ནང་ལ་ད་ལྟ་ང་ཚོ་ག་རེ་ལ་ཤི་བ་ཟེར་བ། ཤིབ་ཇི་ཡིན་ཅེས་ལབ་དོ། ཤི་བ་དེ་ཡིན་ས་མ་རེད། ཁོ་རང་ཚོ་ཟུར་ཅིག་བཀོད་བསྡད་ཀྱི་ཡོད་བ། འདི་ལ་གོ་དགོས་ཡོད་ས་མ་རེད། ཁོ་དབང་ཕྱུག་ཟེར་དུས་ཙམ་པ་ནི་ཁོ་རང་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་ཁོ་ཕ་གི་ཅིག་ཆགས་འཇིག་བྱེད་ཡ་ལ་ཁོ་ལ་ཡ་ཨ་ནི་ནུས་པས་ཡོངས་སུ་ཕྱུག་པ། རེད་བ། དབང་ཆ་ཆ་ཚང་ཁོ་རང་ལ་ཡོད་བསྡད་མཁན་ཅིག་རེད་བ། ནུས་པ་དང་ལྡན་པ་ཞིག་ལ་གོ་དགོས་ས་རེད་མ་གཏོགས། གཟུགས་ཡོད་ཅིག་ལ་གོ་རྒྱུ་ཡོད་ས་མ་རེད། ད་དེ་བྱེད་དུས་ཁོ་འཇིག་རྟེན་བཀོད་པ་པོ་འདྲ་ཅིག་ལ་གོ་འགྲོ་དགོས་རེད་བ། ད་དེ་ནས་ད་སོགས་ཁོངས་ནང་ལས། སོགས་ཁོངས་ནང་ལས་ད་ལྟ་འདི་ཡོད་རེད། ག་རེ་ཟ། སྤྱི་གཙོ་བོ་དང་། ཨ་ནི་རྡུལ་ཕྲན་དང་། དུས་དང་རེད་བ། འོ་ད་དེ་འདྲ་བྱས་ནས་མང་པོ་ཅིག་ཡོད་རེད། སྣོད་བཅུད་ཀྱི་བྱེད་པ་པོ་དུས་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་བ། རྡུལ་ཚོགས་མ་ཡིན་ཏེ། ཨ་ནི་རིམ་ཚོགས་ཕྱིར། རིམ་ཚོགས་ཕྱིར་ཟེར་དུས་ཙམ་པ་ནི། ཨ་ནི་འབྲས་བུ་རྣམས་ཨ་ནི་རིམ་པ་བཞིན་དུ་སྐྱེ་བའི་ཕྱིར། རེད་བ། སྔ་ཕྱི་རིམ་པ་བཞིན་དུ་སྐྱེ་བའི་ཕྱིར། བྱ་བྱེད་རིམ་པ་བཞིན་དུ་བྱེད་པའི་ཕྱིར། དབང་ཕྱུག་ལ་སོགས་པ་ལས་སྐྱེས་སོང་ཡོད་ན་དེ་ནི། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་ཡོང་དགོས་རེད། ག་ས། འདི་གཅིག་དེ། དོན། དབང་ཕྱུག་རྟག་པ་དེ་གི་འབྲས་བུ་སྐྱེ་བ་ལ་དོན་བྱེད་ན་ཨ་ནི་རིམ་གྱིས་དོན་བྱེད་ཅིག་ཅར་དོན་བྱེད་ཟེར། དུ་དྲི་བ་དྲི་གི་རེད་བ། བྱས་ཙང་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་ཡིན་དུས་འབྲས་བུ་སྐྱེ་བ་ལ་ཁོ་དོན་བྱེད་ཀྱི་མ་རེད། རྟག་པའི་རྒྱུ་གིས། འོ་འདི་རིགས་པ་དེ་འདི་དབང་ཕྱུག་སོགས་མིན་རིམ་ཚོགས་ཕྱིར་ཟེར་ཡ་དེ། རྣམ་འགྲེལ་ལེའུ་གཉིས་པ་ནང་བཀག་བསྡད་ཀྱི་ཡོད་བ། དེ་ཚོ་འདྲ་བོ་རེད་ད། གཞན་ནི་གཉིས་པོ་དག་ལས་ཀྱང་དབང་ཕྱུག་སོགས་མིན་རིམ་ཚོགས་ཕྱིར་ཞེས་བཤད་པ་བཞིན་དུ་འདོད་དོ། ཞེས་བཤད་པ་བཞིན་དུ་འདོད་དོ། ད་དེ་གི་ང་ཚོ་ག་འགྲོ་རེད། ལ། ཕྱོགས་སྔ་མ་བརྗོད་པ་ཟེར་ཏེ་འགྲིག་པ་བྱེད་རེད་བ། ཕྱོགས་སྔ་མ་བརྗོད་པ་ཟེར་ཏེ་འགྲིག་པ་བྱེད། ད་ཁོ་རྐྱེན་བཞི་དེ་གསུང་རབ་ལས་གསུངས་བཞག་པ་དེ་གའི་རྐྱེན་དེ་གའི་དེ་མ་ངོས་འཛིན་འདྲ་བོ་ཅིག་བྱས་པ་རེད་བ། ད་རྡོག་རྡོག་བྱས་ན་ཁོ་རང་ཚོ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་དུ་གྱུར་པའི་རྐྱེན་བཞི་ནི་དངོས་པོ་རྣམས་ཀྱི་སྐྱེད་བྱེད་དུ་ནི་གསུང་རབ་ལས་གསུངས་བཞག་འདུག་བ། དེ་དག་མི་འདོད་བཞིན་དུ་ཁས་བླང་དགོས་བྱེད་ཀྱི་རེད་བ། ལུང་གིས་གྲུབ་བསྡད་མཁན་འདྲ་བོ་རེད་ཅེས་འདུག་བ་དེ། རེད་བ། ད་ང་ཚོ་སྐར་མ་ཁ་ཤས་ཤིག་འདོན་དང་། དང་པོ་ལ། གཉིས་པ་ལ་གཉིས། ལུགས་དེ་དགག་པ་ཟེར་ཏེ། གཉིས་པ་ལ་གཉིས། གཞན་སྐྱེ་འདོད་པའི་ཕྱོགས་སྤྱི་དགག་པ་དང་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ། ད་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་ཡོང་དུས་ཨེ་ནི། མི་གི་ད་ཚིག་མགོ་ནང་སླེབས་འགྲོ་གི་རེད། གཞན་དབང་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཚད་མ་དགག་ཡོང་གི་རེད་བ། གཙོ་བོ་དེ། རང་རིག་དགག་ཡ་དེ་རེད། དེ་ནས། དང་པོ་ལ་ལྔ། གཞན་སྐྱེ་དགག་པ་ལ་དངོས། ག་ས། དང་པོ་ལ་ལྔ། གཞན་སྐྱེ་དགག་པ་དངོས། བཀག་པ་ལ་འཇིག་རྟེན་གྱི་གནོད་པ་སྤངས་པ། ད་བཀག་པ་ལ་འཇིག་རྟེན་གྱི་གནོད་པ་སྤངས་པ་དེ་ནི་བདེན་གཉིས་འཕྲོས་ཡོང་དགོས་རེད་ད། འོ་ད་དེ་བདེན་གཉིས་འཕྲོས་ས་ས་བཅད་དེ་རེད། དེ་ལྟར་བཀག་པའི་ཡོན་ཏན་བསྟན་པ། དེ་ལྟར་བཀག་པའི་ཡོན་ཏན་བསྟན་པ། ད་བདེན་པ་གཉིས་ཀར་ག་རེ་ཟ། བདེན་གཉིས་གང་དུའང་རང་བཞིན་གྱིས་སྐྱེ་བ་ ཡོད་པ་དེ་ཁོ་ཨ་ནི་བཀག་པ་ཡིན་ན་བཀག་བཞག་པ་ཡིན་ན་ཡོན་ཏན་ག་རེ་ག་རེ་ཡོད་པ་རེད་བ། གནད་འགག་དང་ཕན་ཡོན་ག་རེ་ག་རེ་ཡོད་པ་དེ་ཚོ་བསྟན་གྱི་རེད། དེ་དག་བཀག་པའི་ཡོན་ཏན་བསྟན་པ། དེ་ནས་རང་བཞིན་གྱིས་སྐྱེ་བ་འགའ་ཡང་མེད་པར་བསྟན་པ། བདེན་པ་གཉིས་ཆར་དུའང་རང་བཞིན་གྱིས་སྐྱེ་བ་བཀག་པའི་ཡོན་ཏན་བསྟན་པའོ། དེ་ནས། ད་ཡང་མིན་ན། བདེན་པ་གཉིས་ཆར་རང་བཞིན་སྐྱེ་བ་བཀག་པའི་ཡོན་ཏན་འོག་ལ་ཡོང་གི་འདུག་བ། དེ་དག་བཀག་པའི་ཡོན་ཏན་བསྟན་པ་དེ་ཕལ་ཆེར་གཞན་སྐྱེ་བཀག་པའི་ཡོན་ཏན་བསྟན་པ་དེ་ཡིན་ས་རེད། དང་པོ་ལ་གསུམ། གཞན་སྐྱེ་སྤྱིར་དགག་པ། གཞན་སྐྱེ་བྱེ་བྲག་ཏུ་དགག་པ། འབྲས་བུ་ལ་མུ་བཞིར་དཔྱད་ནས་དགག་པ། འབྲས་བུ་ལ་མུ་བཞིར་དཔྱད་ནས་གཞན་སྐྱེ་དགག་པའོ། མུ་བཞི་དཔྱད་འགོག་གི་རིགས་པའི་སྒོ་ནས་དགག་ཡ་བྱེད་པ། འོ་དེ། ད་དང་པོ་ལ་གཉིས། ཧ་ཅང་ཐལ་བའི་དགག་སྐྱོན་སྤོང་གི་ལན་དགག་པའོ། དང་པོ་ལ་གཉིས། ཧ་ཅང་ཐལ་བ་དངོས་དང་དེ་མཐའ་དཔྱད་པའོ། དང་པོ་ནི། གཞན་སྐྱེ་དེ་ནི་བཞག་པར་ནུས་པ་མ་ཡིན་ཏེ། རིགས་པ་དང་ལུང་དང་འགལ་བའི་ཕྱིར་རོ། ལུང་ག་རེ་ཡོད། ཕྱི་མ་ནི། སཱ་ལུ་ལྗང་པའི་མདོ་ལས། མིང་དང་གཟུགས་ཀྱི་མྱུ་གུ་དེ་ཡང་། བདག་གིས་མ་བྱས་གཞན་གྱིས་མ་བྱས་ཞེས་པ་ལྟ་བུའི། ལུང་ཕྱི་མ་ལྟ་བུ་མང་པོ་དང་འགལ་བའོ། ཡིན་ས་རེད། ད་སཱ་ལུ་ལྗང་པའི་མདོ་དེ་ཚུར་རང་འགྲེལ་དང་དྲངས་བཞག་དེ་རེད་དེ། དེ་ནས། ཡིན་ས་རེད། མིང་དང་གཟུགས་ཀྱི་མྱུ་གུ་དེ་ཡང་། ད་ང་ཚོ་རྟེན་འབྲེལ་ཡན་ལག་12ནང་གི་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་པ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ། ད་མྱུ་གུ་ཟེར་དུས་ང་ཚོ་ཕར་ཕྱོགས་ཕྱི་ལོགས་ལ་ང་ཚོ་འབྲས་དང་མྱུ་གུ་གཅིག་པོ་ལ་གོ་མི་དགོས་པ་བྱས་རོ། ཁོ་དེ་མྱུ་གུ་གཟུགས་སུ་བཀོད་ནས། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་མྱུ་གུ་གཟུགས་སུ་བཀོད་ནས་ཨ་ནི་དེ་ཨ་ནི་བདག་གིས་མ་བྱས་གཞན་གྱིས་མ་བྱས་ཟེར་བ། གཉིས་ཀས་མ་བྱས། ཨ་ནི་རྒྱུ་མེད་པ་ལས་མ་བྱུང་བ། ཨ་ནི་དུས་ཀྱིས་མ་བྱས་ཟེར། ད་དེ་འདྲ་བྱས་ནས་བདུན་ཡིན་ན་ཅིག་ཡོད་ས་ཡོད་ད། རེད། ད་ང་ཚོ་ད་ཆོག་གི་ཚིག་གསལ་ནང་ལ་ཡོད་རེད། ཞེས་པ་ལྟ་བུ། ཕྱི་མ་མང་པོ་དང་འགལ་བའོ། ཕྱི་མ་ལྟ་བུ་ག་རེ་ཞེས་པ། ཞེས་པ་ལྟ་བུའི་ལུང་ཕྱི་མ་ལྟ་བུ། ལུང་ཕྱི་མ་ལྟ་བུ་མང་པོ་དང་འགལ་བའོ། དེ་ལ་རིགས་པའི་དབང་དུ་བྱས་ནས་བརྗོད་པ། འོ་དེ། ད་རིགས་པ་ག་རེ་གཏོང་རྒྱུ། གཞན་ལ་བརྟེན་ནས་གལ་ཏེ་གཞན་ཞིག་འབྱུང་བར་འགྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོ་འབྱུང་འགྱུར་ཞིང་། གལ་ཏེ་རང་གི་ངོ་བོས་གྲུབ་པའི་རྒྱུ་གཞན་ལ་བརྟེན་ནས་རང་གི་ངོ་བོས་གྲུབ་པའི་འབྲས་བུ་གཞན་ཞིག་འབྱུང་བར་འགྱུར་ན་ནི། དེ་ལྟ་ཡིན་པ། འོ་ན། གསལ་བྱེད་ད་ཧ་ཅང་དེ་ཁོ་ཐལ་བ་གཉིས་འགྲོ་ཅིག་འཕེན་བཞག་ཡོད་རེད་བ། དེ་ལྟ་ཡིན་པ། འོ་ན་གསལ་བྱེད་མེ་ལྕེ་རབ་ཏུ་འབར་བ་ལས་ཀྱང་ས་ཆ་མུན་པ་འཐུག་པོ་འབྱུང་བར་འགྱུར་ཞིང་། ཐལ་དང་པོ་དེ་བྱས། ད་ཆོས་ཅན་དམིགས་བསལ་མེད་ན་ཤེས་བྱ་གསུངས་ན་འགྲིག་གི་རེད་པས། ཤེས་བྱ་ཆོས་ཅན། གསལ་བྱེད་མེ་ལྕེ་རབ་ཏུ་འབར་བ་ལས་ཀྱང་ས་ཆ་མུན་པ་འཐུག་པོ་འབྱུང་བར་འགྱུར་བར་ཐལ། རང་གི་ངོ་བོས་གྲུབ་པའི་རྒྱུ་གཞན་ལས་རང་གི་ངོ་བོས་གྲུབ་པའི་འབྲས་བུ་གཞན་འབྱུང་བའི་ཕྱིར། ཐུགས་སུ་འགྲོ་ཡ་རེད་བ། ད་ཐམས་ཅད་ལས་ཐམས་ཅད་སྐྱེ་ཡི་ཐལ་གཏོང་དགོས་རེད་བ། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ། གཞན་ཡང་རྒྱུ་ཡིན་མིན་ཐམས་ཅད་ལས་ཀྱང་འབྲས་བུ་དངོས་པོ་ཡིན་མིན་ཐམས་ཅད་སྐྱེ་བར་འགྱུར་ཏེ། ཅིའི་ཕྱིར་ཞེ་ན། གང་ཕྱིར། སྐྱེད་པར་བྱེད་པ་མ་ཡིན་མ་ལུས་ལ་ཡང་གཞན་ཉིད་མཚུངས། གང་གི་ཕྱིར་འབྲས་བུ་སྐྱེད་པར་བྱེད་པ་མ་ཡིན་པ། མ་ལུས་པ་ལའང་རྒྱུ་འབྲས་སུ་འདོད་པ་གཉིས་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཉིད་མཚུངས་པ་ཡོད་པའི་ཕྱིར་རོ་ཟེར་ཞིག་འདུག་ད་ཤེས་བྱ་ཆོས་ཅན། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་འབྱུང་བར་ཐལ། རང་གི་མཚན་ཉིད་ཀྱིས་གྲུབ་པའི་ག་རེ་ཟ། སྐྱེད་པར་བྱེད་པ་མ་ཡིན་པ་མ་ལུས་པ་ལ་ཡང་རྒྱུ་འབྲས་སུ་འདོད་པ་གཉིས་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་མཚུངས་པ་ཉིད་ཡོད་པའི་ཕྱིར་རོ་ཟེར་བ། འདི་བཀོད་དགོས་ཡོད་ས་རེད། ད་དེ་བཞག་གི་ཡིན་པས་ནི།